ཚོགས་གཙོ་ལགས་དེ་ཁོ་རང་སྐབས་གཉིས་པ་གི་ང་ཚོ་དབུ་མའི་ལམ་གྱི་རྒྱུན་ལས་ཅིག་རེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། མང་ཚོགས་ཚང་མ་ཕེབས་མཁན་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དབུ་མའི་ལམ་གྱི་ད་ང་ཚོ་ནིའུ་ཡོག་མ་རེད། ས་ཆ་ག་བ་ཡིན་དབུ་མའི་ལམ་གྱི་བྱིན་རླབས་ཀྱིས་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་སྨན་ཁང་ག་རེ་ཡིན་ནའི་ཅིག་སྔོན་མ་ནས་ཚར་བསྡད་རོ། ད་འདིའི་སྤུ་གུ་འདི་ང་ཚོ་རོ། ང་ཚོ་འདི་མེ་ཏོག་གསར་པ་འདི་སླེབས་དུས་ད་ད་ལྟ་གནས་སྟངས་ཆགས་བསྡད་རོ། འདི་ལ་འདི་ད་དགེ་བཤེས་ལགས་ཀྱི་མ་འོངས་པ་ད་ང་ཚོ་གི་དབུ་མའི་ལམ་གྱི་དབུས་ཀྱི་རོ། ཚོགས་གཙོ་རོ། འདི་ཡིན་དུས་ད་ལས་འགུལ་ས་གནས་གཞན་པ་ལ་ལས་འགུལ་ག་རེ་ག་རེ་ཡང་གསར་པ་འདི་འདྲ་ཆགས། དབུ་མའི་ལམ་གྱི་རྩ་ཆེན་པོ་ཞེ་པོ་རེད། ད་ག་པ་སང་ཚོ་གད་མོ་ཤོར་བསྡད་ད་འདི་འདྲ་མ་རེད་ད། དབུ་མའི་ལམ་འདི་ཡ་ཡོད་མ་ཡོད་རྩ་ཆེན་པོ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཤོག་གུ་འདྲ་བོ་ཅིག་ཞུ་བ་འདྲ་བྱས་ནས་ཏཱ་ལའི་བླ་མ་ལབ་ན་ཨོ་ཁེ་ལབ་ཀྱི་འདུག་ལབ་རང་། མི་དཀྱུས་མ་ཅིག་སྐད་བཤད་ད་རོ། ང་ཚོ་ལས་ཀ་བྱེད་ས་ལ་མི་ཐེབས་རྩ་དེ་ལ་སྐད་བཤད་ནས་ཊི་བེཊ་ལ་འཐོམ་བསྡད་ཀྱི་འདུག་ཡ། ཏཱ་ལའི་བླ་མ་ལ་ཨོ་ཨའི་ནོ་ལབ་ཀྱི་འདུག་ལབ་ན་མི་ཐེབས་རྩ་ཅིག་འདི་འདྲའི་མཚན་སྙན་གྲགས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་རོ། དངོས་གནས་ཁོ་རང་ང་ཚོ་ད་ལྟ་འདི་སླེབས་ཀྱི་ང་ཚོ་ནོར་ཡོད་མ་རེད། ཚེ་འདི་དང་ཕྱི་མ་གི་ང་ཚོ་བསོད་ནམས་དང་ཚོགས་བསགས་ཡ་དེ་དངོས་གནས་ལ་ཡིན། དབུ་མའི་ལམ་ལ་མཐའ་གཅིག་ཏུ་ང་ཚོ་རྒྱབ་སྐྱོར་འོང་བ། ལས་འགུལ་ག་རེ་ག་རེ་རྩོམ་གི་མེད། ས་གནས་གཞན་པ་ལ་ག་རེ་ག་རེ་བཀའ་བསྡུར་གནང་གི་མེད། དངོས་གནས་ལ་ཡིན་རོ། འོ་འདི་འདྲས་ཅན་རྣམ་པ་ཚོ་ཚང་མས་ཀྱི་ཡང་དྲི་བ་དེ་ཕུལ་རོགས་གནང་། ང་ཚོ་ད་ག་མ་ཤེས་ཀྱི་ཤེས་མདོག་བྱེད་རོགས། འདི་བཙོང་པ་མེད་ཟེར། བཤད་ཉེས་འདོད་སོང་། དངོས་གནས་ལ་ཡིན་ལ་ཐུགས་རྗེ་གནང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན་དང་པོ་དེ། ཨ་ནི་ད་ང་ཚོ་གང་ཟག་ཕལ་པ་དེ་ཚོ་ལབ་དགོས་རེད། སྐྱེ་བོ་ཕལ་པ་དེ་ཚོ་ང་ཚོ་ད་ག་དུས་ནས་ཁ་ཤས་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ད་ག་ནང་བཞིན་གྱི་བར་ལ་ཨ་ནི་མང་ཚོགས་ཀྱི་ཚད་མཐོ་ར་རྒྱབ་སྐྱོར་ཚད་མཐོ་བྱུང་བའི་གི་ཐབས་ཇུས་ཟེར་དགོས་རེད། ཨ་ནི་མཐའ་མ་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་འདི་བྱས་ནས་ཆགས་ཡོད་རེད། ག་དུས་ནས་ང་ཚོ་སྐྱེ་བོ་ཕལ་པ་ཚོས་ད་ཁ་ཤས་ལ་འདི་འདྲ་བཤད་བསྡད་ཡོད་ར། འདི་དུས་ཙང་ནས་ཨ་ནི་སྤྱིར་བཏང་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། དབུ་མའི་ལམ་གྱི་ཐབས་ལམ་དེ་ང་ཚོ་བོད་དོན་བདེན་མཐའ་གསལ་ལ་ཐབས་ལམ་ཐབས་ཇུས་མེད་དུ་མི་རུང་བ་ཅིག་ཡིན་པ་དང་། ཨ་ནི་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་འདི་འཚེ་བ་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་གཉིས་ཕན་ཡིན་པ། ད་ག་ནང་བཞིན་གྱི་རང་རྒྱལ་གཞན་ཕམ་མ་ཡིན་པ། གང་ལྟར་རང་བཞིན་གཉིས་ཕན་ཡིན་པ་དང་། ལྷག་པར་དུ་མཛའ་མཐུན་དང་ལྡན་པའི་གི་སྲིད་བྱུས་ཤིག་ཡིན་པ་དེ་འདྲའི་སྐོར་ལ་བཀའ་སློབ་གནང་སོང་། ཨ་ནི་ལྷག་པར་དུ་ད་ལྟ་ལས་ཐོག་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་ག་དུས་ནས་ད་ལྟ་ཕུགས་དམིགས་ཀྱི་ཡིག་ཆ་ནང་ལོགས་ལ་ཨ་ནི་ང་ཚོའི་ཆབ་སྲིད་ལས་དོན་གཙོ་བོ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་རྒྱ་ནག་གཞུང་དང་བོད་རྒྱ་འབྲེལ་མོལ་བསྐྱར་གསོ་བརྒྱུད་བོད་རྒྱ་གཉིས་ཕན་དང་རྒྱུན་གནས་ཐུབ་པའི་ཐབས་ལམ་བཙལ་ཏེ་བོད་རྒྱའི་རྩོད་རྙོག་གཙང་སེལ་བཟོ་རྒྱུ་དེ་ཡིན་ལབ་འདི་འདྲ་ཅིག་ཕུགས་དམིགས་ཡིག་ཆ་ནང་ལ་དེ་འདྲ་གསལ་པོ་ཅིག་གསལ་འདུག་ལྷག་པར་དུ་སྲིད་སྐྱོང་མཆོག་ད་ད་ལྟ་འཛམ་གླིང་ཡུལ་གྲུ་ཁག་ནང་ལ་ཡ་ནི་མཛད་འཕྲིན་བསྐྱངས་དང་བསྐྱངས་བཞིན་རེད། ལྷག་པར་དུ་ག་པར་ཕེབས་པ་ཡིན་ནའི་ནི་དཔོན་རིགས་མི་སྣ་ཚོ་མཇལ་དང་། ད་ག་ནང་བཞིན་གྱི་མང་ཚོགས་དཀྱུས་མ། ལྷག་པར་དུ་ད་ང་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། ད་མི་མང་ཚང་མ་ག་དུས་མཇལ་བ་ནས་ཀྱི་དབུ་མའི་ལམ་སྐོར་ལ་ག་དུས་ནས་མ་མཇལ་བ་དེ་མ་མཇལ་བ་བྱས་ག་དུས་ནས་བཤད་ཀྱི་འདུག་གསུང་གི་འདུག་འདི་བྱས་ཙང་ནི་ད་ག་ནང་བཞིན་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཡིན་པ་ཡིན་ནའི་དགེ་བཤེས་ལགས་ཀྱིས་གསུངས་སོང་། རྣམ་པ་ཚོ་ག་དུས་ནས་ཀྱི་བྲེལ་བ་འཚུབ་འཚུབ་ངང་ནས་ཨ་ནི་ལས་གཞི་དང་ལས་འཆར་ད་ག་ནང་བཞིན་གྱི་ཟབ་སྦྱོང་དང་རྩོམ་དང་ལ་སོགས་པ་གི་ལས་འགུལ་རབ་དང་རིམ་པ་འདི་འདྲ་ཞིག་སྤེལ་གྱི་ཡོད་ལབ་གསུངས་སོང་ར། འདི་བྱེད་དུས་ཙང་ནས་ད་མདོར་བསྡུས་ནས་ངེད་ཀྱི་དྲི་བ་འདི་ག་རེ་རེད་ཞུ་བ་ཡིན་ན། ཨ་ནི་དགེ་བཤེས་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་དེ་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཨ་ནི་མཐའ་མ་དེ་ཨ་ནི་མང་ཚོགས་ངོས་ནས་ཐག་གཅོད་བྱེད་པའི་གི་སྲིད་བྱུས་ཆགས་དགོས་རེད་གསུངས་སོང་། མང་ཚོགས་ཚང་མས་ཀྱིས་འདི་ལ་ནི་རྒྱབ་སྐྱོར་དང་དེ་འདྲས་གནང་ཡོད་ན། ད་རེས་འདྲ་བོ་ཆ་བཞག་ན་ད་ང་ཚོ་འདི་དགེ་བཤེས་ལགས་གཏམ་བཤད་ཡོད་རེད། ཚོགས་འདུ་བྱེད་དུས་ཙང་ནས་ང་ཚོ་ས་གནས་ཀྱི་མི་འབོར་ལ་གཞི་བཞག་ཐོག་ནས་ཨ་ནི་མཉམ་ཞུགས་གནང་མཁན་མི་མང་ཧང་སང་རྒྱུ་ད་ཉུང་ཉུང་འདྲ་བོ་ཅིག་ཆགས་ཀྱི་འདུག་འདིའི་རྒྱུ་རྐྱེན་འདི་ག་བ་ལ་འཁྲི་གི་ཡོད་ན། འོ་དེ་ལ་ནི་དྲི་བ་ཅིག་ཞུ་ཡས་ཡིན། དྲི་བ་གཉིས་པ་འདི། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གང་ཟག་ ཟག་གི་རྒྱུད་ལ་བཟང་ཕྱོགས་ཀྱི་འགྱུར་བ་བསྐྲུན་ཐུབ་ཀྱི་ཡོད་དམ། ཡང་ན་མི་མཐུན་པ་དེ་ཚོ་མཐུན་པར་བཟོ་ཐུབ་ཡོད་ན། དབུ་མའི་ལམ་གྱི་ལག་བསྟར་གྱི་འོག་ལ་འོ་དེ་བྱེད་པའི་དེ་བྱས་ན། དྲི་བ་འདི་གཅིག་རེད་དོ། དྲི་བ་ཐུང་ཐུང་དེ་ཡི་དྲི་བ་གཉིས་བྱས། ད་འདི་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པ་ཡིན་པ། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་དང་དམངས་གཙོ་གི་བརྒྱུད་རིམ། དེ་འདྲའི་ཅིག་ཡིན་པ། ད་དངོས་གནས་དྲང་གནས་རླབས་ཆེན་ཡིན་པ་རེད་བ། འཚེ་བ་མེད་པའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡང་ད་འདི་ཆ་ཚང་ཅིག་ཡིན་པ་བྱས་ངོས་མི་ཚེར་ད་དྲི་བ་ནང་ལ་དེ་ལས་ཀྱི་འདུག་བསམ་ཚུལ་ནང་ལ། ད་ཡིན་ན་དེ་འདྲའི་ཅིག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་མཉམ་འཛོམས་དེ་འདྲ་བྱེད་ཡོང་དུས་མི་མང་འདི་དེ་འདྲའི་ཅིག་ཉུང་སི་སི་ཅིག་ཡོང་དགོས་ཀྱི། ད་རྒྱུ་རྐྱེན་དེ་ག་བ་ལ་ཐུག་གི་ཡོད་ནའི་དྲི་བ་དང་པོ་དེ་འདི་རེད་ཟེར་བ། ད་འདི་རྒྱུ་རྐྱེན་སྤྱིར་བཏང་ནས་མང་པོ་ཡོད་ཀྱི་རེད། ཡིན་ན་ཡང་ཕོངས་ས་གཙོ་བོ་དེ་ངས་ད་གིན་ཞུ་བ་དེ་རེད། ལྷག་བསམ་དང་ལ་རྒྱ་ལབ་ཀྱི་འདུག་གཅིག་ད་འདི་ཕོངས་བསྡད་ཡོད་རེད། ལྷག་བསམ་དང་ལ་རྒྱ་ལབ་ཀྱི་འདུག་དངོས་གནས་ཚུལ་དང་རི་ཡ་ལི་ཊི་དང་ཕེག་ཊི་ལབ་ཀྱི་འདུག་དེ་ཚོ་ལ་བསམ་བློ་དེ་ཐག་ཉེ་བོ་སླེབས་མ་ཐུབ་མི་མང་པོ་ཅིག་ཡང་ན་ལ་རྒྱ་དང་ལྷག་བསམ་གྱི་མ་འདང་ན་སྤྱི་ཚོགས་ལ་དོ་སྣང་འགྲིག་མ་རེད། དངངས་འཆར་བྱེད་མཁན་དེ་ཡོང་གི་རྒྱུ་རེད་མ་གཏོགས་སྤྱི་ཚོགས་རང་གི་ངོས་ནས་བཏང་ན་རྒྱུས་ལོན་བྱས་ཏེ་ལེགས་མ་རེད་དེ། སོ་སོའི་དོན་དག་སྒྲུབ་བསྡད་ཀྱི་རེད། འཇོན་ཐང་ག་ཚོད་ཡོད་ན་མི་ཚང་གཅིག་དང་མི་ཚང་ཁ་ཤས་ཤིག་གི་དོན་དག་སྒྲུབ་བསྡད་ཀྱི་རེད་མ་གཏོགས་སྤྱི་ཚོགས་ནང་དུ་མི་རིགས་ཀྱི་དཀའ་ངལ་དེ་བསམ་བློ་ནང་སླེབས་ཀྱི་ཁུར་མ་རེད། ལ་རྒྱ་ལས་དེ་ངས་ད་གིན་ཞུ་བ་ནི་ངག་ནས་སྐྱོར་མཁན་མང་པོ་ཡོད་རེད། ལུས་ངག་གི་ནང་ལུས་ཀྱི་རྣམ་འགྱུར་ཐོག་ལ་མང་པོ་ཡོད་རེད་དེ་བསམ་བློ་གི་འདུ་ཤེས་ཐོག་ལ་དེ་ཚོ་ཀུན་སེ་སེ་རེད། ད་ལ་རྒྱ་ཡག་པོ་ཚིག་མཐུན་པོ་ཡོད། བྱས་ཙང་རྒྱུ་རྐྱེན་གཙོ་བོ་དེ་ངས་དེ་རེད་བསམ་གྱི་འདུག་བ། གཅིག་དེ་རེད། གཉིས་པ་དེ་ག་རེ་ལབ་འདུག་དེ་འདྲའི་གི་སྐབས་འཚོལ་བ་རིགས་གཅིག་སླེབས་འདུག་བ། སྤྱི་ཚོགས་ནང་ད་གིན་ཞུ་བ་ནང་བཞིན་རེད། ལ་རྒྱ་གང་ཡང་མེད་རྒྱུ་གི་དངངས་འཆར་དང་འཆལ་གཏམ་བཤད་དེ་གཉིས་རིགས་གཅིག་སླེབས་འདུག་བ། དེ་བརྒྱ་ཆ་1་གི་ལོངས་གི་མ་རེད། ཅི་ད་བརྒྱ་ཆ་མང་པོ་ཡོད་མ་རེད། དེ་འདྲའི་གི་དངངས་འཆར་བཤད་མཁན་དེ་གི་ག་དུས་ནས་སྐབས་འཚོལ་བ་ཡིན་ཙང་ཁོས་དོན་དག་གཞན་པ་ཅིག་སྒྲུབ་དགོས་ཀྱི་ཡོད་ཙང་གཅིག་བཤད་བསྡད་ཀྱི་རེད་བ། ཕུང་དཀྲུག་བྱེད་ཡག་གི་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། རྡོག་རྡོག་བཤད་ན་དེ་བཤད་རྒྱུ་ལ་མི་མང་ལ་སྤྱི་ཚོགས་དང་ཆབ་སྲིད་ཀྱི་སློབ་སྦྱོང་དེ་ཚད་མཐོན་པོ་མེད་ཙང་རིགས་གཅིག་དེ་ལ་ཐུག་བསྡད་པ་མགོ་ཚུགས་པ་མ་རེད། བྱས་ཙང་དེ་ཚོ་མགོ་ཚོས་ཡ་ལ་ང་ཚོ་སློབ་སྦྱོང་སྤྲད་དགོས་ཀྱི་རེད་ལབ་དེ་ཡིན་གྱི་དེ་ཡིན། བྱས་ཙང་རྒྱུ་རྐྱེན་དེ་གཉིས་ཡིན་གྱི་རེད་བསམ་གྱི་འདུག་དེ་ཆ་མ་ཆུང་བ་མང་པོ་ཡིན་གྱི་རེད་བ། གཙོ་བོ་དེ་འདྲའི་གི་འགག་འགྲོ་གི་རེད། དེ་རེད། བྱས་ཙང་ང་ཚོ་འདི་རེད་འདུག་ད་ལྟ་གནས་ལུགས་མང་པོ་ཅིག་ཤེས་ཀྱི་མེད་ཙང་བོད་པ་གི་དགེ་བཤེས་དང་། དངོས་གནས་ཀྱི་སློབ་སྦྱོང་ཡག་པོ་ཡོད་མཁན་དང་དགེ་བཤེས་དང་རྣམ་དཔྱོད་ཡོད་མཁན་གྱི་སྤྱིར་བཏང་གི་མི་སྐྱ་ཡིན་ནང་ལ་ཡིན་ན་སློབ་སྦྱོང་ཡོད་མཁན་དེ་འདྲའི་ལས་ནས་བགྲོ་གླེང་དེ་ཤེས་ཡོན་གཅིག་གི་ཐོག་ལ་ཅིག་བྱེད་དགོས་ན་ག་བ་ཡིན་ན་རེད། ད་ཉུང་སིག་སིག་རེད་ཀྱི་རེད། འདི་ལ་ཉན་མཁན་མང་པོ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་ལྟ་དར་བ། ལྷག་པར་དུ་དབུ་མའི་ལམ་གྱི་གནས་ལུགས་མང་པོ་དེ་ཤེས་ཡག་ལ་ཕལ་ཆེར་རྒྱུ་རྐྱེན་མང་པོ་དགོས་ཡོད་ས་རེད་དེ། སྤྱིར་བཏང་ང་ཚོ་ཤེས་ཡོན་ཐོག་ལ་རེད། སྤྱིར་བཏང་གི་ནང་ཆོས་ངོ་སྤྲོད་རེད། སྤྱིར་བཏང་གི་དགེ་བཤེས་མིང་ཆེན་པོ་མེད་མཁན་དགེ་བཤེས་ཡག་པོ་དེ་འདྲས། དེ་ནང་བཞིན་གྱི་མི་སྐྱ་ཕོ་མོ་ནང་ལ་ཤེས་ཡོན་ཡག་པོ་ཡོད་མཁན་དེ་འདྲས་སླེབས་ནས་འདི་བྱེད་ཀྱི་ཡོད་ན་རེད་ད། དཔེ་ཁག་པོ་འདུག་བླ་མ་དེ་འདྲས་མིང་དེ་སྲིད་པ་དང་དབང་ཅིག་གནང་ན། ཧ་ཅང་ཚད་མཐོ་ལེགས་དང་འདི་ཆ་ཚང་ག་རེ་བྱེད་དགོས་ལབ་ན་གནས་ལུགས་མང་པོ་ཅིག་རྟོགས་དགོས་པ་མ་རེད། ཆོས་དངོས་གནས་དེ་མ་རེད། སྤྱིར་བཏང་ནས་ནང་ཆོས་ཀྱི་ཐོག་ནས་སྐད་ཆ་བཤད་ན། ད་གང་ཟག་དབང་ཚིག་ཁ་ཤས་སྐྱོར་ཡ་དང་དེ་ནས་དེ་ལ་ཅིག་རྒྱུག་སྡོད་ཡ་དེ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བལྟ་བ་ཡིན་ན་ཧ་ཅང་གི་ཕུལ་དུ་དེ་མ་རེད། རྒྱལ་བ་རིན་པོ་ཆེ་བོད་པ་གི་ནང་ཆོས་ཤེས་དགོས་རེད་སྦྱང་དགོས་ཟེར་ན་ག་དུས་ཡིན་ན་གསུང་སྐད་སྐྱོན་དགོས་པའི་རྒྱུ་མཚན་དེ་རེད། བྱས་ཙང་ནང་པ་སངས་རྒྱས་པའི་གི་སྤྱོད་འཇུག་ཆེན་མོ་དང་ལམ་རིམ་ཆེན་མོ་དེ་འདྲའི་བཀའ་ཁྲིད་གནང་དགོས་ན་བླ་མ་གཅིག་ཡིན་ནའི་སྤྱིར་བཏང་། བྱས་ཙང་ནི་དགེ་བཤེས་རྩ་ཆེན་པོ་ཅིག་གིས་གསུང་ཆོས་གནང་ཡ་དང་བླ་མ་མིང་ཆེན་པོ་ཅིག་གིས་གསུང་ཆོས་གནང་ཡ་གཉིས། བླ་མ་དེ་སློབ་སྦྱོང་ཞེ་དྲག་མེད་ན་མིང་ཧ་ཅང་ཆེན་པོ་ཅིག་ཡིན་ན། དགེ་བཤེས་དེ་ཧ་ཅང་མཁས་པ་ཆེན་པོ་ཅིག་མིང་ཆེན་པོ་ཅིག་ཡིན་ན་དེ་འདྲ་ཤོར་འགྲོ་བ་རེད། མི་མང་ཉུང་། དེ་ག་རེ་བྱས་ནས་རེད། གནས་ལུགས་ཤེས་ཀྱི་ཡོད་མ་རེད། ང་རང་ཚོ་བོད་པ་མི་མང་འདི་ད་དེ་ལ་ནི་འགྲིག་གི་ཡོད་ན་རེད་བ། སྤྱིར་བཏང་ནས་ཡིག་རྨོངས་དང་སེལ་ཡོད་རེད་དེ། ཧ་ལས་པ་གི་དེ་འདྲའི་བྱས་ནས་མཐོང་ན་སྐྱོ་བོ་རེད་བ། ཆོས་སྒྲུབ་སྟངས་དེ་མཚམས་མཚམས་ལ་བསམ་བློ་ཡག་པོ་མ་བཏང་ན། ཡེ་ཤུ་དང་ཁ་ཆེ་དང་སྤྱིར་བཏང་གི་ཆོས་སྒྲུབ་སྟངས་ཅིག་མ་གཏོགས། དགོན་པ་ལ་མཇལ་ཁ་འགྲོ་ཡ་དང་མང་ཇ་བཏང་ཡ་དང་སྦྱིན་པ་དེ་ཚོ་བཏང་ཡ་དང་ཁ་འདོན་དེ་ཚོ་བགྲངས་ཏེ་སྔགས་དེ་ཚོ་བགྲངས་ཏེ་ཡ་དེ་ཙམ་རེད་འདུག་ཆོས་སྒྲུབ་སྟངས་དེ། དེ་ནོར་དགོས་རེད། ཆོས་ཀྱི་ཐོག་ནས་སྐད་ཆ་བཤད་ན་ད། དེ་ག་བ་ནས་ནོར་དགོས་ལབ་ན་སློབ་སྦྱོང་བཏང་དགོས་མ་རེད་བ། དེ་ཆོས་རེད་བསམ་དགོས་རེད། ད་ཚེ་ཐུང་ཤོས། ག་ཚད་སྐྱོར་ནས་ར་དུང་ཕྱུར་མང་པོ་བསགས་བཞག་ན་ར་བ་དེ་ཧ་ལས་ཅི་ཡོད་མ་རེད། བསམ་བློ་གི་འདུ་ཤེས་ཐོག་ལ་འགུལ་སྐྱོད་མ་བཏང་ན། ད་གིན་ངས་ལུང་གཅིག་སྐྱོར་ཡིན་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བ་ལབ་ཀྱི་འདུག་བསམ་བློའི་ནང་གི་དྲི་མ་དང་ཉོན་མོངས་ཀྱི་དེ་གཙང་མ་བཟོ་ཡག་གི་འགོ་གཅིག་མ་བཙུགས་པ་ཡིན་ན་ཆོས་སྒྲུབ་པའི་འགོ་ཚུགས་ཡོད་མ་རེད། སྤྱིར་བཏང་དགོན་པ་ནང་ལ་ག་ཚོད་འགྲོ་ན་མང་ཇ་ག་ཚོད་བཏང་ན་སྦྱིན་པ་ག་ཚོད་བཏང་ན་ད་ཏོག་ཙམ་ཏོག་ཙམ་ཕན་གྱི་ཡོད་རེད་བ། དཀའ་ཁག་པོ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཚུར་རིག་པ་བཏང་ན་རེད་བ། བྱས་ཙང་ངས་ལབ་སོང་བ་དང་ད་བླ་མ་མིང་ཆེན་པོ་གཅིག་གིས་གལ་ཁུ་གཅིག་ཞུ་ཞུ་མེད་མཁན་གཅིག་གིས་མི་བརྒྱ་ཕྲག་ཧ་ལམ་ དེ་ནས་ཡོང་གི་འདུག་ང་ན་ནིང་ཊོ་རོན་ཊོ་འགྲོ་དུས་དེ་ནས་འདུག་དེ་འདྲའི་ཅིག་འདུག་དཔེ་འདི་ད་ཧ་ལས་པ། དེ་བྱས་ཙང་མང་པོ་ཅིག་གནས་ལུགས་ཤེས་ཀྱི་ཡོད་མ་རེད། ད་ལྟ་དེ། ད་ལྟ་ཕུར་བུ་སྒྲོལ་མ་ལགས་ཀྱིས་དྲི་བ་བཏང་ཡ་འདི་གནས་ལུགས་མ་ཤེས་པ་དང་མཉམ་དུ་སྐམ་ཚོར་བ་མང་པོ་ཅིག་གི་གཤིས་ཀ་འོག་ལ་ཤོར་བསྡད། ག་རེ་བྱས་ནས་ཤོར་གྱི་ཡོད་རེད་ཤེས་ཀྱི་ཡོད་མ་རེད། ཨོ་དེ་འདྲས་ཅིག་རེད་བསམ་གྱི་འདུག་ར། གཉིས་པ་དེ་འདི་རེད། ད་དེ། མ་མཐུན་པ་མཐུན་པ་བཟོ་ཡ་དང་མཐུན་པ་དེ་ཡར་རྒྱས་བཏང་ཡ་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་ཕན་གྱི་རེད་པ་ལས་དེ་རེད་བ། དེ་ཕན་ཐོགས་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱིས་ཕན་གྱི་རེད་དེ། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མར་སློབ་གསོ་རྒྱག་མཁན་གྱི་མི་དེ་ལ་རག་ཅིག་ལས་རེད། རེད་བ། གལ་ཆེ་ཤོས་དེ་ག་རེ་ལབ་ན་དབུ་མའི་ལམ་གྱི་སྲིད་བྱུས་དེ་ངོ་སྤྲོད་བྱས་ནས་མར་སློབ་གསོ་རྒྱག་ཡོང་དུས་དངོས་གནས་དྲང་གནས་ཀྱི་མར་བཤད་མཁན་དེ་གིས་ཕྱོགས་འཛིན་གཅིག་ཡང་མེད་ཡ་ཅིག་བཤད་དགོས་པ་རེད། ད་ཕྱོགས་རིས་ལ་དེ་ཕྱོགས་འཛིན་གཅིག་ཡང་མེད་པའི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་ཅིག་བཤད་ཐུབ་ན་དེ་གི་དཔེ་ཕན་ཐོགས་པོ་རེད། ད་ཡང་ཁོ་དབུ་མའི་ལམ་ཡག་རེད་དེ་ཡག་ཤོས་དེ་རང་བཙན་ཅིག་ཅིག་ཅིག་དེ། ད་རིགས་ཅིག་གང་ཞིག་དེ་ལ་རྒྱ་རུ་ཅིག་མཚུངས་དགོས་ན་རང་བཙན་བཤད་ན་ཡིན་གཅིག་མིན་གཅིག་དབུ་མའི་ལམ་ལ་ཅིག་འགྲིག་གི་མེད་ཡ་ཅིག་བཤད་དགོས་ཡ། དེ་ཚང་མ་མ་རེད། ད་མི་རེ་ཟུང་རེད། བརྒྱ་ཆ་1་ཡང་མང་གི་མ་རེད་བ། ད་དབུ་མའི་ལམ་ཐོག་ལ་འགྲེལ་བཤད་བརྒྱབ་ན་དེ་ལེགས་འདུག་ག་ཞིག་དབུ་མའི་ལམ་དེ་ཡག་ཤོས་ཡིན་པ་དང་དཔེ་དེ་རང་བཙན་འཐབ་རྩོད་བྱས་ན་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་པ་ཡིན་པ་དང་། དེ་གནས་ལུགས་མ་རེད། དེ་རྩ་བ་ཉིད་ནས་གནས་ལུགས་མ་རེད། བྱས་ཙང་དེ་ཡིན་དུས་སྐམ་ཚོར་བ་ཡིན་ན་ད་ག་རང་ཆགས་འགྲོ་གི་རེད་མ་གཏོགས། ལ་རྒྱ་དངོས་གནས་དྲང་གནས་ཡོད་པ། མི་རིགས་ལ་ཤ་ཚ་ཡོད་པ། མི་རིགས་ལ་ལ་རྒྱ་ཡོད་མཁན་རང་བཙན་འཐབ་རྩོད་བྱེད་མཁན་མང་པོ་ཡོང་གི་རེད། དེ་ཡོང་སྲིད་ཀྱི་རེད། དམངས་གཙོ་གི་ཁྱད་ཆོས་རེད། སྐད་སྐུ་ཅི་ཆེ་བར་ཡོང་བ་རེད། དེ་མི་རིགས་དེ་མི་དེ་འདྲའི་གི་རིགས་དེ་གིས་ང་ཚོ་ལ་ཕོག་ཐུག་བཏང་གི་མ་རེད། རེད་བ། བྱས་ཙང་སྐམ་ཚོར་བ་རིགས་གཅིག་སླེབས། དེ་དང་མཉམ་དུ་མི་རིགས་ཀྱི་མི་མང་གི་བསམ་བློ་དང་འདི་སྤྱི་ཚོགས་ཀྱི་བསམ་བློ་དང་ཆབ་སྲིད་ཀྱི་བསམ་བློ་གི་མ་འདང་། དེ་གི་གཅིག་འཁྲུག་བསྡད་དགོས། ད་འཁྲུག་ཡ་དེ་གཅིག་དེ་རེད། གཙོ་བོ་ནི་བོད་ཀྱི་གནས་ལུགས་མང་པོ་ཅིག་ཤེས་ཀྱི་མེད་པ་དང་ལ་རྒྱ་དེ་གི་འདང་དགོས་མ་རེད་ད། དེ་རེད། ཁ་ནས་ད་ཚང་མ་ལ་ལ་རྒྱ་ཡོད་རེད་ད། དེ་ནང་བཞིན་ཁ་ནས་ཚང་མ་ལ་དད་པ་ཡོད་རེད། ད་ཡིན་ན་དད་པ་དངོས་གནས་དེ་ཡང་འདུ་ཤེས་རེད་བ། བསམ་བློ་གི་འདུ་ཤེས། ཨོ་བྱས་ཙང་འདི་འདྲའི་ཅིག་ནས་འགག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་འཚེ་བ་མེད་པའི་ལྟ་གྲུབ་དང་བྱམས་བརྩེ་གི་རྩ་བ་བྱེད་དགོས་རེད་བ། ད་དེ་ལ་ནི་འཚེ་བ་མེད་པའི་ལྟ་གྲུབ་དང་བྱམས་བརྩེ་དེ་དང་མཉམ་དུ་ཐུགས་རྗེ་དམ་བཅའ་ཞིག་དེ་ངོ་སྤྲོད་བྱེད་དགོས་པ་རེད། དེ་འདྲའི་ཅིག་ནས་མར་སླེབས་ཡོང་དུས་བཤད་མཁན་དེ་ཁོ་རང་ལྷག་བསམ་རྣམ་དག་དང་། ཕྱོགས་ཞེན་ཅི་ཡང་མེད་མཁན་ཅིག་ཡིན་པ་གང་ཞིག་ལ་ཡག་པོ་ཅིག་ངོ་སྤྲོད་བྱེད་ཐུབ་ན། དེ་གི་ཕན་ཡ་མ་གཏོགས་གནོད་ཡ་རིགས་གཅིག་ཡོང་གི་མ་རེད། ད་ངོ་སྤྲོད་བྱེད་མ་ཐུབ་ན་དེ་ཡོང་གི་ད་ནང་ཆོས་ངོ་སྤྲོད་བྱས་ཏེ། རིགས་གཅིག་ལྷག་བསམ་རྣམ་དག་ད་ཡིན་གྱི་རེད་དེ། ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་ན་ལྐོག་གྱུར་རྐྱང་རྐྱང་བཤད་བསྡད་ཀྱི་འདུག་ལས་རྒྱུ་འབྲས་ལ་རིམ་པ་གསུམ་ཡོད་རེད་བ། མཐོང་བ་མངོན་གྱུར་དང་ཅོག་ཙེ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ལམ། ཤིན་ཏུ་ལྐོག་གྱུར་དངོས་གནས་དེ་ཡང་ཤེས་ཀྱི་མི་འདུག་དྲང་པོ་བཤད་ན་རེད་བ། མིང་དེ་འདྲའི་ཨོ་ཙོ་ཙི་རྫིག་པོ་ཡོད་མཁན་དེ་འདྲའི་གི། ཡིན་ན་ལྐོག་གྱུར་གྱི་རིགས་ཟེར་དུས་མི་མང་ལ་ཚོར་བ་མི་འགྱུར་རྐྱང་རྐྱང་བཤད་དེ་ལས་རྒྱུ་འབྲས་ཚད་མཐོན་པོ་ཅིག་ལ་ལག་པ་འཇུས་ནས་དེ་འདྲ་ཡོད་རེད་ད། གཅིག་ལས་ན་རྗེས་མ་དེ་ལས་ཀྱི་རེད་ད་ལས་དེ་མ་རེད་བ། ལས་རྒྱུ་འབྲས་ལ་ད་མཐོང་བ་མངོན་གྱུར་ཟེར་ནས་མི་དགེ་བཅུ་སྤོང་གི་ནང་ནས་བཤད་ཡ་ཡོད་རེད་བ། ཅོག་ཙེ་ལྐོག་གྱུར་དེ་རིགས་པས་སྒྲུབ་པ་ལས་སླ་བོ་རེད། བྱས་ཙང་འདི་འདྲའི་ཆེད་དུ། དེ་ནང་བཞིན་གྱི་སྤྱི་ཚོགས་དེ་ངོ་སྤྲོད་བྱེད་དང་ངོ་སྤྲོད་བྱེད་མཁན་ལ་དཔེ་རག་ལས་ཀྱི་རེད་བ། ངོ་སྤྲོད་བྱེད་མཁན་དེ་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་གུ་ཡངས་པོ་དང་ཕྱོགས་ཞེན་མེད་པ་དང་དེ་ནང་བཞིན་གྱི་དབུ་མའི་ལམ་གྱི་རླབས་ཆེན་གྱི་དགོངས་པ་གང་ལ་གང་འཚམ་ཅིག་ཤེས་དགོས་ཀྱི་རེད་མ་གཏོགས་དེ་ད་ག་ཚོད་དབུ་མའི་ལམ་ཡག་པོ་ཡིན་པ་དེ་ནི་མཉམ་དུ་ཡིན་གཅིག་མིན་གཅིག་གཞན་པ་ཅིག་ལ་ཅིག་ལབ་དགོས་མི་འདུག་དེ་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་ཡིན་ན། སོ་སོས་ཅིག་བྱེད་ཀྱི་ཡོད་ན་རེད་ད། ལྟ་གྲུབ་ཟེར་ན་རེད། བསམ་ཚུལ་ཐོག་ལ་བཤད་ན་གཞན་པ་དེ་གི་བསམ་ཚུལ་ད་ཅིག་བཤད་དེ་ཡང་། ཡང་སོ་སོས་ཅིག་བྱེད་ན་ཡང་མི་གཞན་པ་ཅིག་གིས་བྱེད་ཀྱི་མེད་པ་ཅིག་བཤད་དགོས་ཀྱི་འདུག་རིགས་གཅིག་གིས། དེ་ནོར་གི་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་། སོ་སོ་འདི་ནས་མདུན་དུ་འགྲོ་ཡ་རེད་མ་གཏོགས། ལས་འགུལ་སྤེལ་ན་ང་དེ་བསམ་གི་འདུག་ངས་དེ་བསམ་གི་ཡོད་ལ་དེ་བཤད་གི་ཡོད་རེད་བ། དགག་སྒྲུབ་ཀྱི་རྣམ་གཞག་གི་ཐོག་ནས་ལས་འགུལ་སྤེལ་ཡ་དེ་གི་ག་དུས་ནས་སྐྱོན་ཤོར་གི་རེད། དགག་སྒྲུབ་ལབ་དུས་ཕྱོགས་གཅིག་སྒྲུབ་ཕྱོགས་གཅིག་ལ་དགག་པ་བྱས་ནས་འགྲོ་ཡ་ཅིག་འདུག་བ། དེ་མ་དགོས་པ་བྱས་ནས་མཐུན་ཕྱོགས་དང་མཐུན་ཕྱོགས་ཀྱི་ཐོག་ནས་མི་རིགས་ཀྱི་འཐབ་རྩོད་བྱས་ན་སུ་གང་ལ་གནོད་གི་མ་རེད་ཟེར་ནས་སྐད་ཆ་བཤད་གི་ཡོད་ལ་ང་རང་ཉམས་མྱོང་ཡང་དེ་དེ་ཚོ་ཡོང་གི་འདུག་རེད་བ། དེ་འདྲ་ཡིན་དུས་དེ་ང་རང་ཚོ་ཡང་ཚང་མ་ལ་རག་ལས་དགོས་ས་རེད། དེ་མ་གཏོགས་ད་རྡོག་རྡོག་བྱས་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་སྤྲོད་བྱེད་དུས་འཚེ་བ་མེད་པའི་ལྟ་གྲུབ་དེ་བྱམས་བརྩེ་དང་འབྲེལ་ནས་བཤད་དགོས་པ་རེད་བ། དེ་བྱེད་དུས་གང་ཟག་ཁོ་རང་ལ་བྱམས་བརྩེ་དེ་ཚོ་དགོས་པ་རེད་ད་བཤད་མཁན་དེ། རེད་བ། འཚེ་བ་མེད་པའི་ལྟ་བ་ལ་ཁ་ནས་བཤད་རྒྱུ་མེད་པ་ཁོ་རང་ཉམས་ལེན་དགོས་པ་རེད། དེ་ད་གིན་ངས་ཚད་མ་རྣམ་འགྲེལ་ནང་ལ་གསུང་གི་ཡོད་རེད་ལབ་དེ། ཐབས་བྱུང་རྟེན་གྱི་ལྐོག་གྱུར་པ། རྟེན་བཅས་པ་ནི་དཀའ་བ་ཡིན་ཟེར་གྱི་འདུག་ཁོ་ཉམས་ལེན་ལས་སྐོར་བྱས་ནས་བཤད་བསྡད་ན་རེད་ད། ཞེ་དྲག་ཕན་གི་མ་རེད། བྱས་ཙང་འོ་ད་དེ་འདྲས་ཀྱི་རེད། དེ་བྱེད་དུས་100%ཐམ་པ་གི་བཤད་མཁན་དེ་གི་ཡག་པོ་བཤད་ཐུབ་ཡ་ད་ཁོ་རང་ཉམས་ལེན་དགོས་ཀྱི་རེད་ད། པྲེག་ཊི་ཀལ་ཁོ་རང་ལ་ཉམས་ལེན་དེ་སྲིད་ཡོད་པ་དེ་ནི་བྱས་ན་100%ཕན་གི་རེད་ལ། ད་ངའི་བསམ་པ་ལ་འདི་འདྲས་ཀྱི་ད་ལྟ་དྲི་བ་ནང་ལ་སླེབས་ཡ་དེ་རེད། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཕྲན་བུ་ད་ཡོད་རེད་དེ། དེ་རིམ་པས་རིམ་པས་དཔེ་ད་ཚང་མ་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་འདི་འཇིག་རྟེན་འཁོར་བ་ལ་འདི་དེ་རེད་བ། ག་རེ་བྱས་ནས་ཆགས་ཀྱི་མ་རེད་ལབ་ན་ཆགས་སྡང་རྨོངས་གསུམ་དང་དཔེ་ད་རང་འདོད་རྐྱང་རྐྱང་གཅིག་དེ་གཉིས་མི་གཅིག་ག་དུས་ནས་གཙང་མ་བཟོ་ཐུབ་མ་རེད། སྤྱི་ཚོགས་ནང་དེ་འདྲའི་རེས་རེས་རེས་ཡོང་གི་རེད་བ། དེ་འདྲའི་རང་འདོད་ཁོ་ན་ཡིན་མཁན་གྱི་མི་གཅིག་གིས་ག་རེ་ནས་བྱེད་ཀྱི་རེད། དེ་ཁྱད་པར་ཞེ་དྲག་ཡོད་མ་རེད། ད་ཡིན་ན་ང་ཚོས་སྤྱི་ཡོངས་ཀྱི་དེ་འདྲ་ཅིག་ནས་སློབ་སྦྱོང་བྱེད་ཡ་དང་ང་ཚོས་རྒྱུན་ལས་དང་དེ་འདྲ་གི་མིང་འཁྱེར་ཡོད་ན་ད་ཨ་ཅང་ཅང་དེ་འདྲ་མ་འཁྱེར་ནས་མི་གཅིག་མ་གཏོགས་ང་ཚོས་སློབ་གསོ་ཟེར་ན་དེ་རེད་བ། སྐད་ཆ་བཤད་མ་ཐུབ་ན་དེ་འདྲའི་ང་རང་ཚོ་སྤྱི་ཚོགས་ཀྱི་གནས་བབ་དང་དབུ་མའི་ལམ་དེ་ངོ་སྤྲོད་བྱེད་ཐུབ་ན་ཁོ་ཕན་ས་ཅིག་ལ་ཕན་འགྲོ་གི་འདུག་བ། དེ་འདྲས་ཅིག་རེད་བསམ་གི་འདུག་ད་དེ་འདྲ་དཀའ་ངལ་ཕྲན་བུ་ཕྲན་བུ་ཅིག་འཕྲད་ཀྱི་ཡོད་རེད་དེ། དེ་ཚོ་རིམ་པས་རིམ་པས་མི་རིགས་ཀྱི་ལས་དབང་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་ནུས་པ་རེད། ང་རང་བསམ་དུས་ལྟ་འོང་དུས་ད་ཅི་རྣམ་པ་ཚོས་འདི་ཁ་ར་འདི་དྲི་བ་ནང་ལ་གསུངས་པ་ནང་བཞིན་རེད། ང་རང་ཚོ་འགོ་ཁྲིད་དང་ཤེས་ཡོན་པ་གིས་མི་རིགས་ལ་འགོ་ཁྲིད་ཡ་དེ་སྔོན་མ་དང་བསྡུར་ན་ཡག་རུ་འགྲོ་གི་འདུག་དེ་ནང་བཞིན་གྱི་མི་མང་ཡང་སྤྱི་ཚོགས་ཀྱི་འགན་འཁུར་ཡ་དེ་སྤྱིར་བཏང་ནས་སྔོན་མ་དང་བསྡུར་ན་ཡག་རུ་འགྲོ་གི་འདུག་དེ་དུས་ད་ལྟ་སྐོམ་པ་རྒྱས་རེད། དང་དུ་སྤུ་གུ་ཆུང་ཆུང་འདྲ་ར་དམངས་གཙོ་དེ་ཤེས་ད་ཡོད་མ་ར། སློབ་སྦྱོང་སློབ་སྦྱོང་ཟེར་ན་དམངས་གཙོ་གྲངས་ཀ་རྒྱག་གི་རེད་ད། རེད་བ། སྲིད་འཛིན་ལམ་ལུགས་དེ་གྲོས་ཚོགས་ལ་གྲངས་ཀ་དང་རྒྱག་ཡོད་ཀྱི་རེད། དེ་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་སོ་སོ་ལ་ཉམས་ལེན་དགོས་ར། དམངས་གཙོ། དམངས་གཙོ་གི་ཉམས་ལེན་དང་དམངས་གཙོ་གི་ལྟ་བ་དེ་སོ་སོ་ལ་དགོས་ར། དེ་ཡོད་མཁན་ཞེ་དྲག་ག་ད་དེ་བརྒྱུད་དུ་དེ་འདྲའི་རིགས་ཡོངས་སུ་རྫོགས་པ། སྤྱིར་བཏང་གི་ང་རང་ཉམས་མྱོང་བྱས་ན་2018་ནས་ད་ལྟ་བར་དུ་ལྟ་ན་ཏོག་ཙམ་ཡར་རྒྱས་འགྲོ་བསྡད་འདུག་འདི་ཡར་རྒྱས་འགྲོ་གི་ཡོད་ཙང་ཁོ་རེ་བ་བྱེད་ཡོད་རེད་བ། ད་འདི་ང་རང་ཚོ་ཚང་མས་གང་ལ་གང་འཚམ་གྱི་མི་གཅིག་གཉིས་མ་གཏོགས་འདི་མ་བྱུང་ན་འདི་ནས་འགྲོ་བསྡད་ན་ཁོ་ཕན་ས་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ། ང་དྲི་བ་ལབ་ན་ང་ཧ་ལ་ཞུས་ལབ་ན་ཏང་ཙུའུ་མི་མང་ལས་འགུལ་ད་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་ལ་མཚམས་མཚམས་མ་སྐབས་སྐབས་འདི་འདྲ་ལ་ཡང་གལ་སྲིད་ང་ཚོས་རང་བཙན་གཙང་མ་རྩོད་མཁན་གྱི་མི་གང་ཟག་འདི་འདྲ་ཡོད་རེད། ཡང་ཁོང་ཚོའི་ཚོགས་པ་འདི་འདྲ་ཡོད་རེད། ཁོང་ཚོ་འདི་ནས་ཁ་ཤས་སྐད་བཏང་བྱས་ཨ་ནི་སྡིངས་ཆ་གཅིག་སྒང་ལ་དུས་ཚོད་གཅིག་སྒང་ལ་ཡང་ཁོང་ཚོ་བསམ་ཚུལ་རེ་རེ་བྱས་ན་ཡང་ང་ཚོ་ཡང་མི་མང་ལ་ཨ་ནི་ཅིག་ཅིག་ཕན་ཐོགས་ཆགས་རེད་འགྲོ་བསམ་བསམ་ཞིག་འོ་དེ་དྲི་བ་གཅིག་ཨ་ནི་བྱེད་ཡ་གི་མ་འོངས་པ་འཆར་གཞི་ཡོད་རེད་པས་ལས། ཨ་ནི་གལ་སྲིད་འཆར་གཞི་མེད་པ་ཡིན་ན་ཅིག་རྒྱུ་མཚན་འདི་འདྲ་ཡོད་སྲིད་ཀྱི་ར། དཔེར་ན་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གལ་སྲིད་ང་ཚོས་ཨ་ནི་དབུ་མའི་ལམ་མ་བྱས་མཐའ་གཅིག་ཏུ་རང་བཙན་གཙང་མ་རྩོད་དགོས་ར། གལ་སྲིད་ད་ལྟ་རང་བཙན་གཙང་མ་རྩོད་མཁན་དེ་ནི་མཐའ་གཅིག་ཏུ་རང་བཙན་གཙང་མ་རྩོད་མཁན་དེ་ཚོ་ཡིན་ན་ང་ཚོའི་ལྟ་བ་དེ་མཐུན་གྱི་ཡོད་མ་ར། གཅིག་མཐའ་གཅིག་རང་བཙན་དབུ་མའི་ལམ་ར། དེ་འདྲ་ཡིན་པ་ཡིན་ན་ནི་ཡང་དེ་ང་ཚོ་སྡིངས་ཆ་གཅིག་སྒང་ལ་ཡང་དེ་འདྲའི་བསམ་ཚུལ་བརྗེ་ལེན་བྱས་ན་བྱེད་ཡ་གི་ཨ་ནི་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་ཡང་ཧ་གོ་མ་ར། འོ་དེ་ཨ་ནི་འོ་དེ་སྒང་ལ་ཏིས་ཅིག་ཨ་ནི་དགེ་བཤེས་ལགས་བསམ་ཚུལ་ཅིག་གསུངས་ད་ལས། ཐུགས་རྗེ་ཆེ། ལགས་སོ། ད་ལྟ་འདི་རེད། ད་ཡང་འདི་དེ་ཅིག་འཁྲུག་གི་ཡོད་ས་རེད་ད་ལྟ། ད་ལྟ་མ་ཡིན་པ་འདི་སྔོན་ལ་ང་དེར་སྐད་ཆ་དེ་གོ་མྱོང་། ང་རང་ཚོ་སྲིད་སྐྱོང་གི་གཏམ་བཤད་ཟེར་ན་རེད། དེ་འདྲ་མང་པོ་གསུང་གི་ཡོད་རེད་བ། སྲིད་སྐྱོང་གི་གསུང་ཡ་དེ་ད་ག་རང་རེད། ད་ལྟ་དབུ་མའི་ལམ་གྱི་སྒྲོམ་གཞི་གི་ཐོག་ནས་གསུང་གི་ཡོད་རེད། ངོས་ནས་ཟེར་རེད། ཡིན་ན་ཡང་རིགས་གཅིག་ད་ལྟ་འདི་རང་གི་ལབ་པ་ན་ཅིག་གོ་བ་དེ་དེ་འདྲའི་ལོ་ཏོག་ཙམ་སླེབས་ཡོད་ས་རེད། ད་ལྟ་དེ་ནང་བཞིན་གྱི་དེ་ལབ་མཁན་ཡོད་རེད་བ། དབུ་མའི་ལམ་གྱི་སྲིད་བྱུས་དང་། རང་བཙན་གཙང་མའི་གི་འཐབ་རྩོད་གཉིས་ཀ་གི་མཐུན་ས་གཅིག་དང་མ་མཐུན་ས་གཅིག་ལ་འདི་འདྲ་ཡོང་ཤེས་ཀྱི་མ་རེད། ཡོད་མ་རེད་ཟེར་ནས་དེ་གཅིག་ཞུས་ན་བསམ་སོང་ར། གང་ཡིན་ཟེར་དུས། རང་བཙན་གཙང་མ་ཟེར་དུས་ལོ་རྒྱུས་ཀྱི་ཐོག་རང་བཙན་གཙང་མ་ཡིན་པ་དེ་རྩོད་པ་རྒྱག་གི་ཡིན་ད་ག་རང་དགོས་ལབ་དགོས་རེད་བ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་མཐའ་རེད་ལབ་དགོས་རེད་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རང་བཙན་རྩོད་ཀྱི་རེད་ལབ་དགོས་མ་རེད། ད་མཐའ་དེ་བཞག་སྟེ་རྩོད་ཀྱི་མ་རེད་ལབ་དགོས། ད་ཅིག་གིས་དེ་གཅིག་ཞུས་སོང་ཨ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་མཐའ་ཞིག་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་རེད། ཡིན་ན་ཡང་རང་བཙན་གཙང་མ་ཡིན་པ་གང་ཞིག་ལ་རང་བཙན་གཙང་མ་ཡིན་པ་དེ་ང་ཚོས་འཐབ་རྩོད་བྱེད་ཀྱི་མེད་ལབ་པ་རེད། ད་དེ་ལ་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རང་བཙན་བཞག་དགོས་པ་རེད། ད་འཐབ་རྩོད་བྱེད་དགོས་པ་མ་རེད། ད་རང་བཙན་ལ་འཐབ་རྩོད་བྱེད་ཀྱི་མེད་ལབ་ཡ་དང་རང་བཙན་མ་རེད་ལབ་དེ་དོན་དག་ལོགས་ར། འོ་དེ་རེད། དེ་ཡིན་ཙང་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མ་རེད། དེ་དབུ་མའི་ལམ་གྱི་རང་བཙན་གཙང་མ་རེད་ལབ་དེ་དབུ་མའི་ལམ་གྱི་རྩ་དོན་གྱི་དམ་བཅའ་གཅིག་རེད། ཡིན་ན་ཡང་འཐབ་རྩོད་གཅིག་མེད་ལ་འོ་ད་དེ་དེ་གཅིག་རེད། དེ་ཡིན་ཙང་ད་ལྟ་འདིའི་དྲི་བ་དེ་གཉིས་ཟེར་ན་གཅིག་མཉམ་དུ་མཉམ་དུ་འཁེལ་གྱི་འདུག་ཨ་ནི་རང་བཙན་འཐབ་རྩོད་པ་དང་དབུ་མའི་ལམ་གྱི་འཐབ་རྩོད་པ་དེ་འདྲའི་སྡིངས་ཆ་གཅིག་སྒང་ལ་སླེབས་ནས་བགྲོ་གླེང་དང་བསམ་བློ་བརྗེ་རེས་དང་དེ་འདྲའི་ཡང་མཚམས་མཚམས་ལ་བྱུང་བ་ཡིན་ན་ཕན་ཐོགས་ཡོང་ས་རེད་ཟེར་བ། ཡིན་ན་ཡང་དེ་འདྲའི་དུས་ཚོད་གཅིག་ལ་སྡིངས་ཆ་གཅིག་གི་ཐོག་ལ་བགྲོ་གླེང་དང་གཏམ་བཤད་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། ཡང་ན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཐོག་ནས་གྲ་སྒྲིག་ཡོད་རེད་ཡོད་མ་རེད། བསམ་བློ་འཁོར་ཡོད་རེད་ཡོད་མ་རེད། དེ་འདྲ་བྱས་ཡོད་མ་རེད། བྱས་ཡོད་རེད་ཡོད་མ་རེད་ཟེར་བ་དེ་རེད། དེ་ངས་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད་བ། དེ་བྱས་ཨ་ནི་དཔེ་ཆ་བཞག་ན་ང་ཚོ་སྡིངས་ཆ་ཐོག་ལ་བགྲོ་གླེང་རང་ད་བྱུང་མ་སོང་སྟེ། གངས་སྐྱིད་དབུས་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་ཚོགས་གཞོན་གྱིས་མཚོན་པའི་རང་བཙན་འཐབ་རྩོད་པ་གཅིག་གཉིས་ད་ཐོག་ཚོགས་པ་གཉིས་རེད་བ། རང་བཙན་སློབ་ཕྲུག་ཚོགས་པ་དང་ཁོ་གཉིས་རེད། ཡོངས་རྫོགས་ལ་ང་འབྲེལ་བ་ཡག་པོ་ཡོད་རེད་བ། ཕར་ཚུར་སྒེར་གྱི་འདི་འདྲ་གི་ཐོག་ལ་བསམ་བློ་བྱས་ནས་ད་འདི་འཇོག་གནང་སོགས་རེད། གུ་ཡངས་ཀྱི་ཐོག་ལ་འདི་འདྲ་བྱས་ནས་སྐད་ཆ་བཤད་ནས་དངོས་གནས་བྱས་ན་རང་བཙན་ག་འདྲས་སེ་སྒྲུབ་ཡག་གི་དེ་རེད། ཐོབ་ཐང་རེད། དངོས་གནས་ཁྱེད་རང་ཚོ་ལྷག་བསམ་རྣམ་དག་རེད་ལབ་པ་ངས་སྐད་ཆ་ཞིག་བྱ་གནང་དགོས་འདུག་བྱས་ནས། ཡིན་ན་དེ་སྒྲུབ་ཡག་གི་རེ་བ་ག་ཚོད་ཡོད་རེད་ལབ་ནས་དེ་འདྲའི་བགྲོ་གླེང་དང་སྐད་ཆ་རུ་མང་པོ་བཤད་ཀྱི་ཡོད། ཨ་ནི་ང་ཚོ་སྡིངས་ཆ་མཉམ་དུ་བྱེད་ཡག་གི་ཐབས་ཤེས་མང་པོ་བྱས། ད་ལྟ་བར་དུ་བྱུང་མ་སོང་། ང་ཡིན་ན་འདི་དེ་འདྲའི་གི་ཚོགས་པ་ཙམ་མ་ཡིན་པ་རྡ་རམ་ས་ལ་གི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་ཅིག་མཉམ་དུ་ལས་འགུལ་སྤེལ་ཡ་དཔེ་མང་པོ་བར་བྱེད་སྟངས། ད་བསྒྲུབ་བྱ་གཅིག་གི་ཐོག་ནས་བསགས་ཡོད་མ་རེད་བ། མ་གཏོགས་ཡིན་ན་ཡང་སྐད་ཡིག་གི་ཐོག་ལ། དེ་ནང་བཞིན་གྱི་དམངས་གཙོ་གི་ཐོག་ལ། བོད་ནང་ལ་སྐད་ཡིག་གི་ཐོབ་ཐང་མི་འདུག་བོད་ནང་ལ་དཀའ་ངལ་མང་པོ་འདུག་དཔེར་ན་ད་ཅི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དོན་ལ་ང་ཚོ་དགོས་ལབ་ཡ་གི་དོན་ཚན་བདུན་འདུག་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ལེགས་བྱང་། ས་ཆུ་ཁོར་ཡུག་དེ་ཡོངས་རྫོགས་རང་བཙན་འཐབ་རྩོད་པ་དང་མཉམ་དུ་འགྲོ་ཡ་ཡོད་རེད། རང་མི་རིགས་དང་སྐད་ཡིག་གི་ཐོབ་ཐང་མེད་པ་དེ་འདྲའི་སྐད་ཆ་དེ་མཉམ་དུ། ཇི་ལྟར་ང་ནི་ང་ཚོ་སྦེང་ལོར་ལ་སླེབས་དུས་ཀོ་ལེཇ་གི་ཕྲུ་གུ་དེ་འདྲའི་ཕྲུ་གུ་གཅིག་གིས་ང་དྲི་བ་དེ་བཏང་སོང་ཨ། ད་ཁོ་རང་དང་དབུ་མའི་ལམ་དང་རང་བཙན་གང་ཡང་མེད་ཟེར་ལྟ་བ། ད་ཡིན་མིན་འདི་ངས་ཧ་གོ་མ་རེད་བ། ཡིན་ན་ཡང་མེ་སོར་ནས་རེད། མེ་སོར་ང་ཚོ་ཀོ་ལེཇ་གི་ཕྲུ་གུ་ལ་སྐད་ཆ་བཤད་ཡོད་རེད། ད་ཡིན་ན་ཁོ་རང་ག་རེ་ཚོར་གི་འདུག་ལབ་ན། རང་བཙན་གཙང་མ་ཟེར་ནས་འགྲོ་ན་མི་མང་པོ་ཅིག་ལ་ངར་ཤུགས་འགྲོ་རྒྱུ་ལས་ཡག་དང་འཐབ་རྩོད་བྱེད་ཀྱི་བརྒྱུད་རིམ་ཡང་མང་པོ་ཅིག་ཡོད་བསྡད་པ། ད་དབུ་མའི་ལམ་ནས་འགྲོ་ན་ཅིག་འཐབ་རྩོད་བྱེད་ཀྱི་བརྒྱུད་རིམ་ཞེ་དྲག་མེད་བསྡད་པ་ཅིག་སྐད་འབོད་བྱས་མེད་བསྡད་པ་ཅིག་དེ་ཡང་ཅིག་ངར་ཤུགས་རོ་ཅིག་བརླག་ཉེན་རོ་ཅིག་ཁོ་རང་དེ་འདྲ་ཚོར་གི་འདུག་ས། ད་ཁོ་གི་ཚོར་བ་ཡིན་མིན་འདི་ངས་ལབ་ཐུབ་མ་རེད་བ། ད་ནི་འདི་ག་འདྲས་རེད་ནི་དགེ་བཤེས་ལགས་ཀྱིས་གསུང་རོགས་བྱེད་ས། ད་ངས་ལ་འདི་འདྲའི་གི་ཚོར་སྣང་དང་བསམ་ཚུལ་ཡོང་ཆོག་གི་རེད་ལས། དེ་ནི་ངས་ད་ལྟ་དོན་ཚན་བདུན་དེ་མར་བསྐྱུར་ཡིན། དེའི་ཐོག་ལ་སྐད་འབོད་བྱེད་ཡ་ཡོད་རེད། རྩོམ་ཡིག་བྲིས་ཡ་ཡོད་རེད། སྐད་འབོད་བྱས་ནས་ཁྲོམ་ལ་འགྲོ་ཡ་ཡོད་རེད་ལ་དེ་འགྲོ་ན། འོ་དེ་རེད། དེ་ནང་བཞིན་ད་ངས་རྡོག་རྡོག་བྱས་ནས་བཤད་ན། མཉམ་དུ་བགྲོ་གླེང་དང་གཏམ་བཤད་དང་མང་པོ་ཅིག་ངས་ཐབས་ཤེས་བྱས་ནས་དེ་ཡང་ད་ཅིག་དུས་ཚོད་མེད་པ་དང་ཅི་བྱས་མང་པོ་ཅིག་དེ་འདྲ་ལབ་གི་འདུག་མི་ཤེས་རེད་བ། དེ་བྱས་ནས་དེ་འདྲའི་སྡིངས་ཆ་རང་མཉམ་དུ་ད་ལྟ་བར་དུ་བསྐྲུན་ཐུབ་མ་སོང་། བསྐྲུན་ཡག་གི་ཐབས་ཤེས་ངས་མང་པོ་བྱས། གང་ཡིན་ཟེར་ན་དེ་རང་གི་ལབ་པ་ནང་བཞིན་དེ་ཕན་ཐོགས་ཞེ་པོ་ཡོད་རེད། མི་མང་མང་ཆེ་ཤོས་སློབ་སྦྱོང་མེད་ཙང་། དེ་འདྲའི་གི་འཐབ་རྩོད་ཀྱི་བརྒྱུད་རིམ་མ་འདྲ་གཉིས་གཉིས་ཀྱི་དེ་འདྲའི་གི་ལས་འགུལ་ག་ཚད་མང་པོ་སྤེལ་བ་ཡིན་ན་དེ་ཚོ་གི་མི་མང་ལ་ཡང་བག་ཆགས་ཡག་པོ་སྤྲད་ཀྱི་རེད། སློབ་སྦྱོང་ཡོད་མཁན་ཅིག་ན་ཁྱད་པར་ཡོད་མ་རེད། སློབ་སྦྱོང་མེད་མཁན་དང་མི་གི་དམའ་རིམ་གྱི་མི་མང་ལ་དེ་གི་དཔེ་བག་ཆགས་ཡག་པོ་བཞག་གི་རེད། དེ་གི་བསམ་བློ་དེ་རྨང་གཞི་ལ་འཁྱེར་ནས་ངས་ཐབས་ཤེས་དེ་འདྲ་མང་པོ་བྱས། ཚོགས་པ་ཁ་ཤས་ང་ཚོ་མཉམ་དུ་བྱས་ཡིན། ད་ཡིན་ན་ཁོ་རང་བཙན་འཐབ་རྩོད་ཀྱི་བརྒྱུད་རིམ་ཚོགས་པ་དེ་འདྲ་ད་ལྟ་བར་དུ་བྱུང་མ་སོང་། ད་ལྟ་ང་བསམ་བློ་དེ་འདྲ་ཡོད་མ་སོང་། སྔོན་མ་དེ་ངས་འགོ་བཙུགས་ཡ་ཆེད་དུ་བྱུང་མ་སོང་རེད་བ། དེ་གི་100%ཕན་ཐོགས་ཀྱི་རེད་ལ། མཉམ་དུ་བྱེད་ཐུབ་ཀྱི་རེད་ཟེར་འདི་ཞུ་ཡ། ང་ཚོ་གི་ནི་ན་དཀའ་ངལ་གང་ཡང་མ་རེད། དེ་རེད། ཨ་ནི་ད་ལྟ་འདི་ཆ་ཚང་དམིགས་ཡུལ་གཅིག་པ་མ་རེད་ཟེར་འདི་ཞུ་ས་ན་རེད་བ། དེ་འགྲིག་ས་རེད་དེ། དེའི་ཐོག་ནས་མཐུན་ཕྱོགས་རེད་ལ་བརྗོད་ཡ་ཁ་ཤས་རེད། རང་བཙན་གཙང་མ་ཐོག་ལ་འདི་ལྟ་དུས་དེ་མཐུན་ཕྱོགས་ཆགས་པ་མ་རེད། འགལ་ཟླ་ཟེར་ན་རེད། འགལ་ཟླ་ཟེར་ན་འགྲིག་གི་མ་རེད། མ་འདྲ་ས་གཙོ་བོ་དེ་དེ་རེད། རང་བཙན་གཙང་མའི་འཐབ་རྩོད་བྱེད་ཀྱི་ཡིན་ལབ་དུས་ལོ་རྒྱུས་ཀྱི་རང་བཙན། ལོ་རྒྱུས་ཀྱི་ཐོབ་ཐང་དེ་ལ་འཐབ་རྩོད་བྱེད་ཀྱི་ཡིན་ལ། ལོ་རྒྱུས་ཐོག་ལོ་རྒྱུས་ཀྱི་ཐོབ་ཐང་དང་རང་དབང་དེ་འཐབ་རྩོད་བྱེད་ཀྱི་ཡིན་ལབ། དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ལབ་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་ཐོབ་ཐང་དེ་བཞག་གི་ཡིན་ལབ་དེ་རེད། བཞག་ནས་དེ་ནས་རྒྱ་ནག་ལ་འདི་རེད་བ། རྒྱ་ནག་གི་སྤྱི་ཚོགས་ཀྱི་ད་ལྟ་གི་གནས་བབ་དེ་ཁྱེད་རང་ཚོ་བཞག་ན་མ་གཏོགས་ང་ཚོ་ཁས་ལེན་གི་མེད། དེ་ག་རེ་དགོས་ལབ་ན་ད་གིན་ངས་ཞུ་བ་ནང་བཞིན་རེད། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དོན་ཚན་བདུན་འདུག་ཨ། འཛིན་སྐྱོང་གི་ཐོག་ནས་གཅིག་འདུག་ཨ། འོ་དེ་འདྲ་ང་ཚོ་ལ་དགོས་ལབ་དེ་ལབ་དུས་དེ་ཡོངས་སུ་འཐད་དེ་རེད། ཡིན་ན་ཡང་མི་རིགས་ཀྱི་ལ་རྒྱ་དངོས་གནས་བྱས་ནས་འགྲོ་ན་དེ་ལ་འགལ་ཟླ་སྐྱེ་བ་མ་རེད། བསམ་བློ་གི་ཐོག་ན་འགལ་ཟླ་སླེབས་དགོས་པའི་རྒྱུ་མཚན་ཁོ་རང་མ་རེད། ཡིན་ནའི་ད་འདི་མི་ཚང་མ་གཅིག་པ་མ་རེད། བྱས་ཙང་དེ་འདྲས་ཀྱི་རང་གི་དྲི་བ་དེ་སྤེལ་ཡག་གོ་དུས་ང་ཚོས་དེ་འདྲའི་ཐབས་ཤེས་ཁ་ཤས་ཁ་ཤས་བྱས་ཡིན་ཏེ། ད་ལྟ་བར་དུ་དེ་འདྲའི་བྱུང་ཡོད་མ་རེད། ད་ནས་བྱུང་བ་ནི་ཡག་ཤོས་ཅིག་ད་མ་བྱུང་བ་ཡིན་ན་ཁོ་གང་ལྟར་ཁོ་རང་བཙན་སྐད་ཆ་བཤད་པ་ནི་དབུ་མ་བཤད་ཀྱི་ཡོད་ནི་རེད། མི་རིགས་རང་གི་འདུ་ཤེས་དང་ལ་རྒྱ་གི་དོན་དག་གཙང་མ་ཅིག་བཤད་མཁན་ཅིག་ཡིན་ན་འདི་གི་ཕན་ཐོགས་ཡ་མ་གཏོགས་ག་དུས་ན་གནོད་སྐྱེལ་གི་མ་རེད། ད་འདི་བཤད་མཁན་དེ་སྐབས་འཚོལ་བ་ཡིན་ན་འདི་གི་ཕུང་གོ་རེད། གནོད་སྐྱེལ་གི་རེད་བ། དེ་ང་རང་ཚོ་ཧ་གོ་དེ་གལ་ཆེན་པོ་རེད། ག་རེ་བཤད་ཡོད་ན་ཁྱད་པར་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཤེས་ཡོད་རེད་ཟེར་ནས་བཤད་ཀྱི་ཡོད་ན་སྐབས་འཚོལ་བ་ཅིག་ནས་བཤད་དགོས་ན་ཁོ་གི་སྐད་ཆ་ནང་ལ་མ་གོ་ཡ་མང་པོ་གླེང་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཞེ་པོ་རེད། སྐད་ཆེན་པོ་རེད། རྩ་ཆེན་པོ་རེད་ལབ་ཀྱི་ཡོད་ནའི་རེད་བ། སྐབས་འཚོལ་བ་ཅིག་ན་འདི་ལབ་ར། རྒྱལ་བ་རིན་པོ་ཆེ་ད་ཚང་མས་བེད་སྤྱོད་བཏང་དགོས་རེད་ད། ཡིན་ན་ཁོའི་རྒྱབ་ལོགས་ལ་ཁོ་རང་དོན་དག་ཅིག་སྒྲུབ་བསྡད་པ་རེད་བ། དེ་ལབ་དུས་མ་གོ་ཡ་མང་པོ་ཅིག་གཡུག་གི་རེད་ན། བྱས་ཙང་དེ་ཚོ་ང་རང་མི་རང་མི་མང་གི་སློབ་སྦྱོང་ཡོད་པའི་ཐོག་ནས་དོ་སྣང་ཐོག་ནས་འདི་བྱས་པ་ཡིན་ན་གལ་ཆེན་པོ་རེད། བྱས་ཙང་ང་དེ་ནས་ངས་ཐབས་ཤེས་ཚང་མ་ཁ་ཤས་བྱས་ཡིན། རྗེས་མ་ཡང་ཕལ་ཆེར་བྱེད་ཀྱི་ཡིན་འདུག་བ། ཕལ་ཆེར་ང་ད་ལོ་གཅིག་ཙམ་ཡོད། དེའི་ནང་ལ་དེ་འདྲ་ཅིག་ཡོང་གི་རེད་བསམ་འདུག་ཡོང་ན་ཡག་ཤོས་རེད་མ་གཏོགས་དེ་འདྲ་མ་ཡོང་ན་ཞེ་པོ་བརྒྱུད་ལམ་གཞན་པ་མེད་པ་དེ་འདྲ་ཁེ་ཁུ་ཅིག་མ་རེད། ཁེ་ཁུ་ཅིག་མ་རེད། ད་གང་ལྟར་ག་དུས་ཡིན་ན་ངས་སྐད་ཆ་བཤད་དུས་རྨོངས་ཞེན་མ་དགོས་ཡ་དང་བུ་གའི་བག་ཆགས་སྡིག་ཆགས་ཀྱང་མ་བཞག་ཡ་གི་ཐབས་ཤེས་རང་བྱས་ནས་བསམ་བློ་བཏང་ནས་འགྲོ་གི་ཡོད། དེ་བྱས་ན་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་འགྲོ་གི་རེད་བ། ཞབས་པ་འདི་དབུ་མའི་ལམ་ཡིན་ཟེར་ནས་དངོས་གནས་ཀྱི་དབུ་མའི་ལམ་ཡིན། དངོས་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ནས་ཡང་དེའི་ནང་ལ་དཔེ་དུ་དབྱེ་འབྱེད་དང་རྨོངས་ཞེན་དང་དེ་འདྲ་གི་སྐད་ཆ་འགྲོ་ཡོང་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་གི་ཆ་ཤས་ཅིག་ནི་འགྲིག་གི་ཡོད་རེད། ཆ་ཤས་ཅིག་ལ་སོ་སོ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། འོ་དེ་ལ་དེ་དཀའ་ངལ་རེད། ད་དེ་ག་བ་ཡིན་ན་ཡོང་གི་ཡོད་རེད། ཡིན་ན་དེ་ཚོ་དེ་ངའི་བསམ་པ་ལ་དཀའ་ངལ་ཆེན་པོ་ཆེན་པོ་མ་རེད། རིམ་པས་རིམ་པས་ཁོ་དེ་འདྲའི་དེ་འདྲའི་བྱས་ནས་འགྲོ་ཤེས་ཀྱི་རེད་བསམ་འདུག་གཙང་མ་ཅིག་ཡིན་ན་དེ་འགན་འཁྱེར་བ་དང་འགན་མ་འཁྱེར་ན་ད་གཙང་མ་ཆགས་ཀྱི་མ་རེད་བ། མི་མང་ཚང་མས་འགན་འཁྱེར་ཡོང་ན་དེ་འདྲའི་དེ་ནས་དཀའ་ངལ་སེལ་ཡ་ར་རྒྱུ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ། དབུ་མའི་ལམ་གྱི་སྲིད་བྱུས་ལ་གལ་སྲིད་མོས་མཐུན་ཡོད་ན། ད་བོད་ལོ་རྒྱུས་ཐོག་ནས་ཞུ་དགོས་རེད་པས། ད་རང་བཙན་ཡིན་པ་དེ་ཕལ་ཆེར་ གཙང་གཙང་རྐྱང་ཞིག་གལ་སྲིད་བསམ་བློའི་ནང་ལ་མེད་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡ་དེ་ཕལ་ཆེར་སླེབས་ཁག་པོ་ཡིན་ས་རེད། ང་རང་བསམ་ཚུལ་བྱས་པ་ཡིན་ན། བྱས་ཙང་དགེ་བཤེས་ལགས་དགོངས་པ་ད་ག་ཡིན་ན། གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འགྲོ་ཡ་ཡིན་ན་རང་བཙན་གཙང་མ་འདི་ངེས་པར་དུ་ཡིན་དགོས་ཡ་ཞིག་གལ་སྲིད་བོད་འདི་རང་བཙན་གཙང་མའི་ལོ་རྒྱུས་ཐོག་ནས་ཡིན་ན་རེད། གང་ལྟར་མིན་པ་ཞིག་ན་དབུ་མའི་ལམ་གྱི་སྲིད་བྱུས་སླེབས་ཁོ་ར་ཡོད་མ་རེད་བསམ་གྱི་འདུག་ངས། བྱས་ཙང་དགེ་བཤེས་ལགས་དགོངས་ཚུལ་ག་རེ་ཡོད་ན། ཨ་ནི་དགེ་བཤེས་ལགས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་སྒྲུབ་བྱེད་དགོངས་པ་ག་འདྲ་འདྲ་ཞིག་ཡོད་ན། དྲི་བ་གཅིག་འདི་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་ང་ཚོས་ད་ལྟ་མི་རིགས་རང་སྐྱོང་ཟེར་གྱི་རེད། ད་ལྟ་ཆོས་དང་རིག་གཞུང་གི་ཐོག་ནས་ཅིག་རང་སྐྱོང་གི་བཀའ་མོལ་ཅིག་གནང་དགོས་རེད་བ། ད་ལྟ་མི་རིགས་རང་སྐྱོང་དང་མི་རིགས་ས་གནས་རང་སྐྱོང་གི་ཅིག་གནས་བབ་ཀྱི་ཅིག་བཀའ་མོལ་ཅིག་ཡོང་གི་འདུག་བ། ད་ཁ་ཅིག་གིས་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་འདུག་སོང་ཙང་དགེ་བཤེས་ལགས་ཐོག་ལ་མི་རིགས་རང་སྐྱོང་གཅིག་པུས་འགྲིག་གི་མེད་རེད། མི་རིགས་ས་གནས་རང་སྐྱོང་དགོས་ཀྱི་རེད། གལ་སྲིད་མི་རིགས་རང་སྐྱོང་གཅིག་པུས་འཐབ་རྩོད་བྱས་པ་ཡིན་ན། དཔེར་ན་ང་ཚོ་ཨ་རི་ལྟ་བུ་ཞིག་གི་ནང་ལོགས་ལ་ཡིན་ན་ང་ཚོ་མི་རིགས་རང་སྐྱོང་བྱས་བསྡད་ཐུབ་ཀྱི་རེད་བ། དཔེར་ན་བོད་པ་ཚང་མ་རུག་རུག་བྱས། ཨ་ནི་སོ་སོའི་སྐད་ཆོས་དང་རིག་གཞུང་སྐད་ཡིག་ཚུར་རུག་རུག་བྱས་བྱས། ཨ་ནི་འདི་ཉམས་མྱོང་འཛིན་སྐྱོང་སྤེལ་གསུམ་བྱས་ནས་བསྡད་པ་ཡིན་ན། ཨ་ནི་མི་རིགས་རང་སྐྱོང་ཅིག་ཆགས་ཀྱི་རེད་བ། ཨ་ནི་བྱས་ཙང་འདི་འདྲ་ཡིན་དུས་མི་རིགས་ས་གནས་རང་སྐྱོང་ཞེས་པ་དེ་དང་། ཨ་ནི་འདི་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཅིག་ཡོད་རེད། ད་གཞི་གསུང་གི་འདུག་བ། རྩ་ཁྲིམས་ནང་ལོགས་ལ་ག་འདྲ་གསལ་ཡོད་རེད། དངོས་གནས་རང་གི་ད་ཅིག་དགེ་བཤེས་ལགས་ཀྱིས་འདི་འདྲའི་ཉམས་བཞེས་གནང་ཐུགས་ཞིབ་གནང་བའི་ཐོག་ནས་འདི་འདྲའི་མཁྱེན་ཡོད་པ་ཡིན་ན། འདི་འདྲའི་ཐོག་ནས་ལམ་སྟོན་ཅིག་གནང་ཡ་ཅིག་དང་། ཨ་ནི་འདི་ནས་ད་དྲི་བ་གཉིས་ཆགས་སོང་། དྲི་བ་གསུམ་ཞུས་ན་འགྲིག་གི་རེད་བ། དྲི་བ་གསུམ་པ་དེ་ད་དབུ་མའི་ལམ་འདི་རྩ་བའི་ད་རྩ་ཆེན་པོ་རེད་ཞུ་ཡས་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེས་གསུངས་རེད་བ། བྱས་ཙང་དབུ་མའི་ལམ་རྩ་ཆེན་པོ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་ཆགས་ཡས་དེ་དབུ་མའི་ལམ་གསུངས་ཙང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་བླ་ན་མེད་པ་ཆགས་རེད་ཟེར་ང་ཚོའི་གི་བསམ་བློའི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། གཅིག་དཔེར་ན་ང་ཚོས་འདི་འདྲ་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཙང་ཨ་ནི་ཆོས་དེ་རྩ་ཆེན་པོ་རེད། ནང་ཆོས་དེ། ནང་ཆོས་དེ་རྩ་ཆེན་པོ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ལབ་ཡ་དེ་ང་ཚོའི་བསམ་བློའི་ནང་ལ་སླེབས་མ་ཐུབ་ཡ་དེ་ག་རེ་ཟེར་ན། ང་ཚོའི་དངོས་ཡོད་གནས་ཚུལ་དང་ད་ཅིག་ག་ཚོད་རེད། རིག་པ་རྒྱུ་མཚན་མ་ཤེས་པའི་ཐོག་ནས་གནས་སྟངས་འདི་ཆགས་ཀྱི་འདུག་བ། སོང་ཙང་ད་ལྟ་ཡང་ང་ཚོའི་གི་དབུ་མའི་ལམ་དང་སྐྱབས་མགོན་རིན་པོ་ཆེ་བྱས་ན་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གདམ་གྱི་རེད། དངོས་བྱས་ན་དབུ་མའི་ལམ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་བ། འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཅིག་ཆགས་པ་རེད་བ། སོང་ཙང་ང་ཚོའི་གི་བསམ་བློའི་ནང་ལ་འདི་སླེབས་ཐུབ་པ་བྱེད་དགོས་རེད། སོང་ཙང་འདི་འདྲའི་སླེབས་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་གོ་རྟོགས་ཞེ་དྲག་ཡོད་མ་རེད་ལ། ཨ་ནི་ད་ག་ཚོད་རེད། སྐུ་མདུན་གྱིས་འདི་ག་ཚོད་ཅིག་གསུངས་ཚར་དེ་ཡིན་ན་ཡང་ད་སོ་སོ་ལྟ་བུ་ཞིག་པ་ཡིན་ན་འདི་ག་ཚོད་གལ་སླེབས་ཐུབ་ཀྱི་མི་འདུག་རེད་བ། སོང་ཙང་འདི་འདྲའི་སླེབས་ཆེད་དུ་ཨ་ནི་དབུ་མའི་ལམ་གྱི་ཅིག་སྤུ་གུ་ཆུང་ཆུང་ནས་ངོ་སྤྲོད་གནང་ཡ་ཅིག་ཡོད་རེད་བ། དཔེར་ན་སྐུ་མདུན་ད་ཅི་གསུངས་སོང་། ཐུགས་བསྐྱེད་དམ་བཅའ་བཞི་རེད། ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ་དང་དེ་ཚོ་ཚང་མ་ཅིག་ཕྱི་རྒྱལ་གྱི་ཕ་གིའི་མིག་དཔེ་ལྟ་བྱས་སྤུ་གུ་ཆུང་ཆུང་ནས་བྱས་ནས་རིམ་པས་བྱས་ནས་ཅིག་འདི་འདྲའི་གནང་ཡ་ཅིག་ཡོད་རེད་བ། སོང་ཙང་འདི་འདྲའི་འདི་དབུ་མའི་ལམ་གྱི་ལས་འགུལ་ཁང་ནས་ཅིག་འདི་འདྲའི་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་ཙང་ནས་ཅིག་ད་འདི་འདྲ་ཞིག་ཡིན་ས་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་བྱས་ཙང་དེ་ང་ཚོས་རྟོག་བཟོ་བྱས་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེས་གསུང་ཡག་གི་དབུ་མའི་ལམ་དེ་རྩ་བ་དེ་ད་གིན་ངས་ཞུ་ཡ་དེ་རེད། ད་ག་རང་རེད། ད་ལྟ་རང་བཙན་གཙང་མ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་ཁོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དམ་བཅའ་རེད་ལ། དབུ་མའི་ལམ་དེ་ཡིན་ཙང་རང་བཙན་གཙང་མ་དེ་དེའི་དྲི་བ་དེ་དེ་རེད་དོ། རང་བཙན་གཙང་མ་དེ་ཡིན་གྱི་ཡོད་རེད། གལ་སྲིད་རང་བཙན་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་མ་ཤེས་ན་དབུ་མའི་ལམ་དེ་ཆགས་ཀྱི་ཡོད་ས་མ་རེད་ཟེར་ནས་དྲི་བ་དེ་དེ་རེད་ཤག་རེད་བ། དེ་མ་ཆགས་དེ་འདྲ་ཡོང་གི་མ་རེད། ད་སྤྱིར་བཏང་ད་ཡིན་ན་དབུ་མའི་ལམ་ང་ཚོས་ད་ལྟ་བཤད་ཡ་དེ་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་གི་དབུ་མའི་ལམ་དེ་གསུངས་བསྡད་ཀྱི་ཡོད་རེད། ཞུས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེའི་ནང་ལ་ད་ག་རང་གོ། དེ་ཡིན་ན་དབུ་མའི་ལམ་ཆགས་མ་ཆགས་ཀྱི་སྐད་ཆ་ཡོད་མ་རེད། རང་བཙན་གཙང་མ་དེ་རྩ་བའི་རྩ་དོན་དེ་དམ་བཅའ་དེ་ལོ་རྒྱུས་ཐོག་ནས་ཡིན་པ་དེ། ཡིན་ན་ཡང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་འཐབ་རྩོད་བྱེད་ཀྱི་མེད་པ་དེ་དབུ་མའི་ལམ་གྱི་ཁྱད་ཆོས་རེད། དེ་རྒྱབ་ལྗོངས་དེ་ད་གིན་ཞུས་དེ་ཆ་ཚང་བྱས། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གསུང་ཡག་གི་དབུ་མའི་ལམ་གྱི་ནང་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་ད་ག་རང་རེད་ཟེར་བ་ཡིན་པ་ཅིག་དེ་མ་ཡིན་ན་ལས་དེ་སྐད་ཆ་དེ་ལས་མི་དགོས་བྱས། ད་ཡིན་ན་རང་བཙན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རིན་ཐང་དེ་དེ་ནས་སླེབས་པ་རེད། ཡང་གལ་ཆེན་པོ་ཅིག་གལ་སྲིད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་དེ་གི་རྩ་དོན་ནང་ལ་མེད་པ་ཡིན་ན། དེ་དང་པོ་དེ་རང་བཙན་གཙང་མ་མ་ཡིན་པ་ཡིན་ན་དེ་འདྲ་གི་སྲིད་བྱུས་ཅིག་ལ་འདོད་ལ་ཡིན་ལ་དམིགས་བསལ་གྱི་སྲིད་བྱུས་དེ་ཁྱད་ཆོས་ཡང་ཏོག་ཙམ་ཡོང་གི་རེད་དེ་ཞེ་པོ་ཅིག་གང་ཡོང་གི་མ་རེད་བ། ད་ཡིན་ན་ལོ་རྒྱུས་ཐོག་ལ་རང་བཙན་གཙང་མ་ཡིན་ཙང་ད་ག་ཟིག་གི་ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་རེད་དེ། ཐོབ་ཐང་དེ་བཞག་དགོས་རེད། ཐོབ་ཐང་ཆེན་པོ་ཅིག་བཞག་དགོས་རེད། བློས་བཏང་དགོས་རེད། ག་རེ་བྱས་ནས་རེད། མ་འོངས་པ་རྒྱ་ནག་མི་འབོར་དུང་ཕྱུར་13་གྱི་བདེ་བ་དང་སྡུག་བསྔལ་ལ་བསམ་བློ་གཅིག་བཏང་ཡོད་རེད། ང་ཚོ་དབུ་མའི་ལམ་ཟེར་དང་གཉིས་སྨན་ལབ་ཀྱི་འདུག་བ། དེ་ལ་བསམ་བློ་གཅིག་བཏང་ཡོད་རེད། དེ་ལས་རྒྱ་ཆེ་རུ་འགྲོ་ན་དུས་རབས་ལ་ཁ་ཕྱོགས་པ་རེད་ཟེར་ནས་ད་གིན་ངས་ཞུ་ཡ་དེ་རེད། འཛམ་གླིང་ཞི་བདེ་དང་གོ་ལ་གཅིག་གྱུར་ལ་ཁ་ཕྱོགས་ནས་འགྲོ་ན་རང་སྡུག་རྐྱང་རྐྱང་བྱས་ན་དེ་ནང་ལ་ང་ཚོ་ཁ་ཕྱོགས་ནས་འགྲོ་ཐུབ་མ་རེད། དེ་ནང་ལ་ཚུད་དགོས་མ་རེད་བ། བསམ་བློ་དང་ཞབས་ཕྱི་ཞུ་ཡ་དེ། བྱས་ཙང་དེ་ཚོ་ལ་བསམ་བློ་བཏང་ཡོང་དུས་གོ་ལ་གཅིག་གྱུར་ལས་དོན་ང་ཚོ་ཡུ་རོབ་པའི་ཡུ་ནི་ཡན་ཟེར་ནས་ཡུ་རོབ་ཀྱི་ད་ནི་རྒྱལ་ཁབ་27དེ་གཞུང་གཅིག་ཆགས་ཡོད་རེད་བ། དེ་རེད། ལོ་རྒྱུས་ཀྱི་ཐོག་ནས་མི་རིགས་རིང་ལུགས་ཀྱི་ལྟ་བ་ཐོག་ནས་འཐབ་རྩོད་བྱས་ཏེ་ཁྱོད་དང་ང་ཟེར་ནས་ས་མཚམས་ཀྱི་ཐོག་ལ་འཐབ་རྩོད་བྱས་ནས་ཞེད་སྣང་ཚ་ཤོས་དང་སྡུག་ཤོས་དེ་ཡུ་རོབ་ནང་ལ་བྱུང་ཡོད་རེད། 1400ནང་ལ་500ནང་ལ་རེད་བ། 600ཡ་ཟིན་མཚམས་སུ་དུ་བ་དེ་ནི་དབྱིན་ཇི་གི་འགོ་བཙུགས་འདུག་བ། དེ་སྔོན་ལ་ཕོར་ཅུ་གལ་དང་སི་པན་གྱི་དམག་རྒྱག་ནས་ཨ་རི་དང་དུ་བ་བེད་ད་ས་མཚམས་རང་གི་ཐོག་ལ་འཐབ་རྩོད་བྱས་ནས་དམག་རྒྱག་སྟེ་ཞེད་སྣང་ཚ་ཤོས་དེ་བྱུང་ཡོད་རེད་དེ། ཁོང་ཚོ་རྣམ་དཔྱོད་ཡོད་ཙང་ལོ་རྒྱུས་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་སུ་གང་གིས་ལབ་མ་དགོས་ཀྱི་ནི་ཁོ་རང་ཁོ་རང་དུ་ཉམས་མྱོང་ཅིག་གི་ཐོག་ནས་དེ་འདྲས་བྱས་ནས་ཁྱོད་དང་ང་ཟེར་ནས་འགྲོ་ཡ་དེ་གི་མཐའ་མ་དེ་སྤྱི་སྒེར་གཉིས་ཆ་ལ་ཕན་གི་མེད་བ། དེ་བྱས་ནས་དེ་ལས་ལག་པ་དང་ནི་མཐུན་སྒྲིལ་བྱས་ན་ཕན་གི་ཡོད་གི། རང་བཞིན་གྱི་སློབ་གསོ་དེ་ཁོ་རང་ཚོ་ལ་ཐེབས་ནས་ཡུ་རོབ་པའི་ཡུ་ནི་ཡན་ཟེར་ནས་རྒྱལ་ཁབ་27གི་གཞུང་གཅིག་བཙུགས་ཚར་བ། དེ་ནང་བཞིན་གྱི་གོ་ལ་གཅིག་གྱུར་ལབ་དུས་འཛམ་བུ་གླིང་སྒང་ལ་དེ་འདྲས་ཀྱི་གཞུང་གཅིག་ཆགས་ཡ་དེ་སྐད་ཆ་བཤད་དགོས་རེད་བ། བྱས་ཙང་དེ་ཚོ་ལ་སྐད་ཆ་ཤོད་ཡོང་དུས་ཨ་ནི་ད་གཟི་བརྗིད་ཆེན་པོ་ཞེ་པོ་ཆགས་དགོས་རེད། དབུ་མའི་ལམ་གྱི་གཟི་བརྗིད་ཆེན་པོ་ཆགས་ཡ་དེ་དེ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གང་ལྟར་ཁོ་གི་རྩ་དོན་གྱི་དམ་བཅའ་ནང་ལ་རང་བཙན་གཙང་མ་དེ་ཡོད་བ་བྱས། ད་དེ་འདྲ་ཞིག་ཞུ་བྱས་ན་དེ་ནི་མི་རིགས་ས་གནས་རང་སྐྱོང་ལབ་ཡ་དེ་བཅའ་ཁྲིམས་ནང་ལ་ཐོན་གྱི་ཡོད་བ་ལ་ཅིག་འདུག་དེ་བཅའ་ཁྲིམས་ནང་ལ་དེ་ཆ་ཚང་ཅིག་ཡོད་རེད། ཡིན་ན་ངས་ད་ལྟ་ངག་ཐོག་ལ་ད་མི་འདུག་རེད་བ། ད་ང་ཚོ་དེབ་ལྗང་ཁུ་ཅིག་ཡོད། དབུ་མའི་ལམ་གྱི་སྲིད་བྱུས་དེ་ནང་ཡོད་རེད། ད་ལྟ་མི་རིགས་དང་ས་གནས་ཀྱི་གྲངས་ཉུང་མི་རིགས་ཚང་མ་ལ་རེད་བ། སོ་སོའི་སྐད་ཡིག་བདག་པོ་རྒྱབ་ཡ། སོ་སོའི་སྐད་ཡིག་དེ་འཕེལ་རྒྱས་བཏང་ཡ། དེ་ནི་མི་རིགས་སོ་སོ་ཡིན་ཏེ་སོ་སོའི་མི་རིགས་ཀྱི་ངོ་བོ་དང་སོ་སོའི་མི་རིགས་ཀྱི་གནས་བབ་དེ་སྲུང་སྐྱོབ་བྱེད་ཡ། དེ་ཆ་ཚང་ཅིག་དེབ་ལྗང་ཁུ་ད་ག་རང་ལ་རྩ་ཁྲིམས་ཀྱི་ལུང་དྲངས་ནས་ཡོད་རེད། ད་ནི་དེ་ཆ་ཚང་གི་ངག་ཐོག་ནས་དེ་དོན་ཚན་བདུན་ཅིག་འདུག་ཨ། དེ་ཆ་ཚང་ཅིག་གྲངས་ཉུང་མི་རིགས་ཚང་མ་རེད། ད་བོད་པ་གཅིག་པོ་ཡང་མ་རེད། དེ་འདྲའི་གི་རྒྱ་ནག་གི་རྩ་ཁྲིམས་ནང་ལ་དེ་འདྲའི་གི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་རེད་ཟེར་ནས་ད་རྩ་ཁྲིམས་ཁ་རེ་50དང་100དང་དེ་འདྲ་མང་པོ་གསུངས་ཤག་རེད་བ། དེ་ཚོ་ངའི་ངག་ཐོག་ལ་གན་རྒྱུ་འདི་རྒྱུ་མེད། ཡིན་ན་དོན་དག་འདི་ཆ་ཚང་ཅིག་བཅའ་ཁྲིམས་རང་གི་དོན་ཚན་ཁོ་རང་གྲངས་ཀ་བརྒྱབ་ནས་དེ་འདྲའི་ཡོད་རེད་ཟེར་ནས་ཕ་གིར་གསུངས་བཞག་ཡོད་རེད། བྱས་ཙང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་གིན་གྱི་སྒང་ལ་ཞུ་བ་ནང་བཞིན་རེད། 1989ལ། 80ག་རེ་88ལ། 88དང་87ལ་ད་ལྟ་ཞི་བའི་དོན་ཚན་ལྔ་ལས་དེ་འགྱུར་བ་འགྲོ་བསྡད་ཡོད་རེད་ད། དེ་ངོ་བོ་དེ་ལ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་དང་བརྒྱུད་རིམ་དེ་འགྲོ་གི་ཡོད་རེད་མ་གཏོགས་དེ་གི་གནས་བབ་དེ་མང་པོ་ཅིག་ལ་འགྱུར་བ་འགྲོ་ནས་མཐའ་མ་དེ་ང་ཚོ་2010རེད་བ། དེ་རྒྱ་ནག་ལ་ད་ལྟ་ཡི་གེ་སྤྲད་རྒྱུ་ནང་ལ་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་སྒྲོམ་གཞི་ནང་ལ་བསྡད་ཡ་ཟེར་དེ་དེ་གསར་བ་རེད། གསར་བ་ལ་ན་རྗེས་ནས་དབུ་མའི་ལམ་གྱི་ངོ་བོ་ལ་འགྱུར་བ་འགྲོ་རྒྱུ་རེད། དེ་ནི་ཆབ་སྲིད་འདི་ཁོང་ཚོའི་རྩ་ཁྲིམས་ཀྱི་ལུང་ཆ་ཚང་དྲངས་ནས་ཁྱེད་རང་ཚོའི་རྩ་ཁྲིམས་ནང་ལ་འདི་འདྲ་འདི་འདྲ་འདུག་ཨ། དེ་གཞི་བཟུང་བྱས་ནས་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ཟེར་ནས་དེ་ངོ་བོ་ལ་ཡང་འགྱུར་བ་མང་པོ་ཅིག་འགྲོ་བསྡད་རེད། འོ་དེ་རེད། དེ་ནི། དེ་དེ་རེད། དེ་ནི་དབུ་མའི་ལམ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རྩ་ཆེན་པོ་ཡིན་པ་རེད་བ། རྩ་ཆེན་པོ་ཡིན་པ་རྩ་ཆེན་པོ་རེད་ཟེར། ད་རྩ་ཆེན་པོ་ཡིན་པ་དེ་ང་ཚོ་མི་མང་ལ་ངོ་སྤྲོད་བྱེད་ཡ་དང་ཚོར་བ་སྤྲད་ཡ་གི་བརྒྱུད་རིམ་དེ་ད་དམའ་ས་ནས་ཀྱི་ནང་དུ་ངོ་སྤྲོད་བྱེད་སྟངས་མང་པོ་ཞིག་ག་འདྲ་ག་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་དེ་གལ་ཆེན་པོ་འདུག་ཟེར། ད་བསམ་ཚུལ་དང་མཉམ་དུ་རེད་བ། དེ་བྱེད་དུས། ད་དེ་གལ་ཆེན་པོ་དེ་དེ་ཡིན་ས་རེད། ད་ལྟ་མགུར་རིས་ཡོད། མགུར་རིས་དང་སྒྲུང་རྩོམ་དང་དེ་འདྲ་གི་ལམ་ད་ཡང་མང་པོ་རེད་བ། དབུ་མའི་གི་ལམ་གི་སྲིད་བྱུས་ལ་ཡིན་དེ་ངོ་སྤྲོད་བྱེད་ཡ་ལ་གཞན་པ་མང་པོ་ཅིག་ད་འདྲ་གི་ཡོད་ས་མ་རེད། ཁོ་གཏིང་ཟབ་པོ་ཡིན་ཙང་གཏིང་ཟབ་པོ་དང་གནད་འགག་དེ་ཤེས། དེ་ནས་དེ་གི་ཡན་ལག་དང་ཁྱད་ཆོས་རགས་པ་མང་པོ་ཅིག་ང་ཚོ་མགུར་རིས་གི་ལམ་དང་སྒྲུང་རྩོམ་གི་ལམ་ནས་ཕྲུ་གུ་ལ་ངོ་སྤྲོད་བྱེད་དེ་འདྲ་མང་པོ་ཅིག་ཡོང་ཐུབ་ཀྱི་རེད། ཡོང་ཆོག་གི་རེད་བ། ཡང་འདི་ཚོ་རེད། ད་ང་ཚོ་ད་ལྟ་རང་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། དེ་ནས་རྩོམ་ཡིག་གི་ལམ་ནས་རྩོམ་ཡིག་འགྲན་བསྡུར་བྱས་ཀྱི་འདུག་དེ་གལ་ཆེ་ཤོས་ཅིག་ང་མཐོང་གི་ཡོད། རྩོམ་ཡིག་འགྲན་བསྡུར་ཅིག་ང་ཚོས་ན་ནིང་སྤྱི་ཟླ་9པ་དེ་ཚེ་སྤྱི་ཟླ་2པ་3པ་ནས་འགོ་བཙུགས་ནས་སྤྱི་ཟླ་9པ་ནང་ང་ཚོས་དེ་ལ་400000ཙམ་འགྲོ་སོང་བཏང་ཡོད་རེད། 400000ཙམ་འགྲོ་སོང་བཏང་ནས་ད་གཟེངས་རྟགས་དེ་འདྲ་རྔན་པ་ཆེན་པོ་སྤྲད་ནས་དབུ་མའི་ལམ་གྱི་ཐོག་ལ་ང་ཚོ་ཡང་དེ་ཚད་མཐོ་བ་དེ་རེད། དཔྱད་རྩོམ་འགྲན་བསྡུར། དེ་འདྲ་ཞིག་ཆེན་པོ་ཅིག་བྱས་ནས་དེ་དེབ་དེ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་བཀྲམ་དང་བཀྲམ་བཞིན་པ་རེད། ཡིན་རེད་བ། གཙོ་བོ་དེ་རྩོམ་ཡིག་མང་པོ་ཅིག་གི་ལམ་ནས་སྤེལ་ཡ་དང་། དེ་ནས་སྒྲུང་རྩོམ་དང་ད་ལྟ་མགུར་རིས་ཀྱི་ལམ་ནས་ད་དམའ་རིམ་དེ་རེད། དེ་འདྲའི་བྱས་ནས་སྤེལ་ཡ་དང་མཉམ་དུ་ཡང་དབུ་མའི་ལམ་གྱི་རྒྱབ་ལྗོངས་ད་ལྟ་འཚེ་བ་མེད་པའི་ལྟ་གྲུབ་དེ་ལས་གོ་བ་རེད་བ། དེ་རྒྱབ་ལྗོངས་དེ་དེ་ནས་ཐུགས་རྗེའི་དམ་བཅའ་བཞི་དེ་ཡང་དམའ་ས་ནས་ངོ་སྤྲོད་བྱེད་ཡ་འདུག་བ། དེ་འདྲའི་བྱས་ནས་འགྲོ་བ་ཡིན་ན་ཁོ་རྒྱ་ཆེན་པོ་དང་མང་པོ་ཞིག་གི་གོ་བ་ལེན་ཡ་ཡོང་ཡ་ཡོང་དགོས་ཟེར། ད་ཐུགས་རྗེའི་དམ་བཅའ་བཞི་གི་ཐོག་ལ་ང་ཚོས་མཐོ་རིམ་སློབ་གྲྭ་ཕྲུ་གུ་རྐྱང་རྐྱང་གི་ལོ་རེ་རེ་ལ་ང་ཚོ་ན་གཞོན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ན་གཞོན་བསམ་བློ་བའི་ཚོགས་འདུ་ལས་ཀྱི་ལོ་རྟག་པར་ཚོགས་ཀྱི་ཡོད་རེད། དེ་ལ་ཕལ་ཆེར་འགྲོ་སོང་ག་ཚོད་འགྲོ་གི་རེད། ད་ང་ཚོ་སྐབས་དུས་སྐབས་དུས་ཚེག་གི་ཡོད་རེད་བ། དེ་ཀོ་ལེཇ་གི་ཕྲུ་གུ་རྐྱང་རྐྱང་ཅིག་གི་60ནས་70བར་དུ་ཅིག་རྡ་རམ་ས་ལ་སྐད་བཏང་། ང་རང་ཚོ་སྤྱི་ཚོགས་ནང་ནས་མཁས་དབང་དང་རྒྱ་མི་དེ་འདྲ་ང་ཚོ་ཁ་ཤས་སྐད་བཏང་ཐུབ་ཡོད་རེད། རྒྱ་གར་གྱི་པོ་རོ་ཕེ་སར་དེ་འདྲའི་སྐད་བཏང་ནས་ད་དེའི་ཐོག་ལ་བརྗོད་གཞི་སྣ་ཚོགས་པ་ང་ཚོ་སྤྲད་དགོས་རེད། ད་དབུ་མའི་ལམ་དེ་རྒྱ་ཆེན་པོ་དང་བརྗོད་གཞི་སྣ་ཚོགས་པ་ཡོད་ཙང་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་དམ་བཅའ་བཞི་གི་དགོངས་པ་དེ་ག་དུས་ན་གཏམ་བཤད་བྱེད་མཁན་ཅིག་ཡོད་ཡོད་པ་ཡིན། ད་ང་ཚོ་ནི་དེ་འདྲའི་བརྒྱུད་རིམ་མང་པོ་ཅིག་འགྲོ་གི་ཡོད་རེད། ད་འདི་གི་ད་ལྟ་མ་འདང་ཡ་ད་མང་པོ་ཡོང་གི་འདུག་ད་ལྟ་པ་སངས་ཀྱིས་ལབ་པ་ནང་བཞིན་རེད། འོ་དེ་འདྲའི་གི་མང་པོ་ཅིག་གི་ཐོག་ལ་ང་ཚོས་ཤུགས་རྒྱག་དེ་གལ་ཆེན་པོ་རེད། ལྷག་པར་དུ་འགུལ་རིས་དང་སྒྲུང་རྩོམ་གྱི་ལམ་ནས་ཅིག་བྱུང་ཐུབ་པ་ཡིན་ན་ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་ག་ལེ་ག་ལེ་དབུ་མའི་ལམ་གྱི་སྲིད་བྱུས་དེབ་ཁ་ཤས་ཅིག་ལ་འགྱུར་བ་གཏང་དགོས་རེད། ད་ལྟ་ལྗང་ཁུ་དེ་ལ་འགྱུར་བ་ཅིག་འགྲོ་དགོས་རེད། འགྱུར་བ་ཟེར་དུས་ཡར་རྒྱས་ཅིག་བཏང་ནས་དེ་ད་ལྟ་ཚར་མི་འདུག་དེ་འདྲས་ཀྱི་ཚར་བ་ཡིན་ན་ང་ཚོས་དེ་ལ་ལྟ་གི་དེ་གི་གང་ལྟར་ང་ཚོས་ང་ཚོའི་ནུས་པ་ལ་དཔག་ནས་ཡང་འགུལ་སྐྱོད་བྱེད་ཡག་གི་བསམ་བློ་དེ་འདྲ་ད་བཏང་གི་ཡོད་རེད་བ། འོ་དེ་འདྲས་རེད། ད་ཁོ་གཙོ་བོ་གཙོ་བོ་དེ་དབུ་མའི་ལམ་དེ་གཟི་བརྗིད་ཆེ་ཤོས་ཆགས་ཡག་དེ་ད་ཅི་ཞུ་བ་ནང་བཞིན་དེ་གཙོ་བོ་དེ་འདི་རེད་དོ། འཛམ་གླིང་ཞི་བདེ་དང་གོ་ལ་གཅིག་གྱུར་ལ་ཁ་ཕྱོགས་པ་དེ་ཚིག་ཙམ་མ་ཡིན་པ་ཅིག་ནི་ཕྱོགས་དེ་འཇོག་གི་སྲིད་བྱུས་ཅན་དང་མི་རིགས་རིང་ལུགས་ཀྱི་ལྟ་བ་གི་ར་བ་ལས་བརྒལ་བསྡད་པ་རེད་ཁོ། ད་འཛམ་བུ་གླིང་གི་མི་མང་པོ་ཅིག་ཡིད་འཕྲོག་པ་དེ་དེ་འཕྲོག་པ་རེད། ལྷག་པར་དུ་དེ་གི་རྒྱབ་ལྗོངས་དེ་འཚེ་བ་མེད་པའི་ལྟ་གྲུབ་ཡིན་དུས། ད་དེ་ཕྲ་རགས་མང་པོ་ཅིག་དང་ནི་ངོ་སྤྲོད་བྱེད་ཡ་དེ་ཡོང་གི་རེད་བ། ད་ཕྲ་རགས་མང་པོ་ཅིག་ནི་ངོ་སྤྲོད་བྱེད་ཡ་ལ་མི་སྒེར་རེད། ཚོགས་པ་རེད། ཡ་དེ་ཚོ་ལ་ནམ་རྒྱུན་ཞུ་དགོས་འདུག་རེད་བ། དེ་གཅིག་ནས་ཁོ་རིམ་པ་མང་པོ་ཅིག་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཞེ་པོ་ཡོང་ས་རེད། ད་ད་ལྟ་བར་དུ་སྔོན་མ་ལ་བསྡུར་བ་ན་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ག་ལེ་ག་ལེ་ང་རང་ཚོ་ཚང་མས་འགན་འཁུར་གྱི་ཡིན་ན་མི་རེ་རེ་ནས་འགན་འཁྲི་འཁྱེར་འགྲོ་དུས་དེ་འདྲས་བྱས་ནས་འགྲོ་གི་རེད་བསམ་གྱི་འདུག་ད་མདོར་བསྡུས་དེ་འདྲས་བྱས་མིན་འགྲོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དྲི་བ་མེད་ན་ཆུ་ཚོད་དེ་འགའ་ཅན་ཟིན་བརྗོད་ཅིག་ད་ལྟ་ང་ཚོ་མཚམས་བཞག་བཞག་ན་རེད་བ། དེ་ནས་ང་དེ་ཅིག་ཞུ་ན་བསམ་སོང་། ད་ལྟ། ད་ད་ཅི་རྣམ་པ་ཚོ་མ་ནང་ལ་དྲི་བ་བཏང་མཁན་རེད། དྲི་བ་མ་བཏང་མཁན་ལ་ཚོར་བ་དེ་ད་ཡོད་རེད་བ། ད་ང་ཚོ་འདི་མཉམ་འཛོམས་བྱེད་ཡ་ལ་སོགས་པ་ད་ག་རེ་ཡིན་ན་ཅིག་དོ་སྣང་སྤྲད་ཡ་དང་མི་འབོར་ཅིག་ལབ་ཡ་དེ་ད་མི་གི་བསམ་བློ་ནང་ལ་འདུ་ཤེས་ཅིག་བསྐྲུན་དགོས་གི་ར། ཚོར་བ་ཅིག་ལར་རྒྱ་ལས་ལ་བརྒྱུད་ལམ་མང་པོ་ཡོད་རེད། ལས་ཀ་བྱེད་མཁན་ལ་རག་ལས་གི་རེད། གཞུང་ལུགས་ད་ལྟ་དབུ་མའི་ལམ་ང་ཚོ་སྲིད་བྱུས་དེ་རེད་བ། སྲིད་བྱུས་ལ་རག་ལས་གི་རེད། མི་མང་འགོ་ཁྲིད་མཁན་ལ་རག་ལས་གི་རེད། མི་མང་ལ་རག་ལས་གི་རེད། རྟེན་འབྱུང་ལ་ཅིག་ད་སྤྱི་ཚོགས་ཁོ་རང་དེ་རེད། དེ་འདྲ་ཡིན་དུས་ད་ངས་ག་རེ་ཞུ་གི་ཡོད་ལབ་ན། ད་ང་ཚོ་ད་ལྟ་དབུ་མའི་ལམ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལ་ང་ཚོ་ས་གནས་29་30་ཡོད། 2018་ལ་ང་ཚོ་སླེབས་དུས་བདུན་མ་གཏོགས་ཡོད་མ་རེད། ད་དེ་འདྲ་བྱས་ནས་ངས་ས་གནས་སོ་སོ་ལ་འགོ་ཁྲིད་བྱས་ནས་མི་མང་ལ་དེ་བྱེད་མཁན་དེ་དཔེ་གལ་ཆེན་པོ་མཐོང་གི་ཡོད་རེད་བ། དེ་འདྲ་ཡིན་དུས་རྡ་རམ་ས་ལ་གི་མཚོན་པའི་ད་2018་ལ་ང་ཚོགས་གཙོ་བྱས་ནས་ང་ཚོ་ས་གནས་གསར་པ་19་ཙམ་བཙུགས་ཡོད་རེད། 19་མ་རེད། ཁ་སང་ག་ཚོད་རེད། ད་མཉམ་དུ་ང་ཚོ་19་ཡོད། བདུན་ནས་རེད་བ། སྐབས་དེ་དུས་ནིའུ་ཡོག་ནིའུ་ཇར་སི་དེ་ང་2018་ལ་ཚོགས་གཙོ་ཆགས་ནས་2019་ལ་བཙུགས་ཡོད་རེད། དེ་ནས་རྡ་རམ་ས་ལ་གི་མཚོན་པའི་ས་ཆ་མང་པོ་ཅིག་ལ་བཙུགས་ནས་དཔེ་གལ་ཆེན་པོ་མཐོང་གི་ཡོད་རེད་བ། ལྷོ་ཕྱོགས་དང་ག་ས་ག་བ་ལ། དེ་ནས་ང་སྐབས་གཉིས་པ་དེ་ད་ལྟ་སྐབས་དྲུག་པ་རེད་བ། ངའི་སྒེར་གྱི་ཐོག་ནས་གཉིས་པ་རེད། ཡང་བསྐྱར་གལ་ཆེན་པོ་བརྩིས་ནས་ན་ནིང་ང་ཡུ་རོབ་ལ་རྒྱལ་ཁབ་དྲུག་ཙམ་ལ་འགྲོ་ཡོད་རེད། རྒྱལ་ཁབ་དྲུག་ཙམ་ལ་འགྲོ་ནས། ད་ཚང་མ་ལ་བཙུགས་ཐུབ་ཀྱི་འདུག་ཡིན་ན་ས་གནས་ད་ག་ཚོད་ཁྲིད་འགྲོ་ཐུབ་ན་ཆོག་མི་འདུག་མིང་ཙམ་རེད་ཤག་ད་མིང་དགོས་ན་ནི་རག་གི་འདུག་རེད་བ། དེ་ཆོག་མི་འདུག་དེ་འདྲ་ཡིན་དུས་ཡུ་རོབ་ལ་ཆ་བཞག་ན་ངས་སྦེལ་ཇམ་དང་སུད་སི་ཧྥ་རན་སི་གསུམ་ཆ་ལ་ས་གནས་གཅིག་ནས་བཙུགས་ཡོད་རེད། ས་གནས་བཙུགས་པ་མ་ཚད་ས་གནས་ཧྲ་ཐག་ཐག་ཡོད། དེ་ནང་བཞིན་གྱི་ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ང་ད་རིང་འགྲོ་ཡ་དེ་ས་གནས་གཅིག་ནས་གསར་པ་བཙུགས་ཡོད་རེད། ས་གནས་གཅིག་ནས་གསར་པ་གི་ལས་འགུལ་གསར་པ་ཅིག་ཁོང་རང་ཚོ་སྤེལ་ཡ་ཅིག་ནས་ཤོག་ལབ་ཀྱི་འདུག་ཉི་མ་བཞི་ཡོད་རེད་ལས་རིམ། ཁོ་རང་ཚོ་ཉི་མ་བཞི་ད་ལྟ་ཁྱབ་བསྒྲགས་ད་ལྟ་བྱས་ཡོད་མ་རེད། སྤྱི་ཟླ་6་པའི་ཏ་རིག་8 9 10 11་དེ་ཁོ་རང་ལས་རིམ་བསྒྲིགས་ཚར་རེད། བྱས་ཙང་དེ་འདི་ཁེ་ན་ཌ་ས་གནས་ཁྲག་ཁྲག་ཡོད། དེ་ནང་བཞིན་དེ་ན་མེ་སོར་ལ་ད་ལོ་ཅིག་བཙུགས་ཡིན། ད་ལོ་ང་ཚོ་དེ་རིང་ད་ད་ལྟ་ཁྱོན་བསྡོམས་ང་ཚོ་ས་གནས་དང་འབྲེལ་གཏུག་པ་30་ཡོད་རེད་བ། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དབུས་ནས་གཅིག་གི་ཡོང་གི་མ་རེད། ས་གནས་ས་ཐོག་ལ་འགོ་ཁྲིད་མཁན་མང་པོ་དགོས་ཀྱི་རེད། དེ་ནང་བཞིན་གྱི་རྣམ་པ་དང་ནིའུ་ཡོག་ལ་ནིའུ་ཡོག་དང་ནིའུ་ཇར་སི་ད་མཉམ་དུ་འགྲོ་གི་རེད་དོ། མི་ཁྲི་བརྒལ་འགྲོ་གི་དོ། མི་ཁྲི་བརྒལ་འགྲོ་གི་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ད་ལྟ་སྐབས་གཉིས་གསུམ་པ་རེད་བ། སྐབས་བཞི་བ་དེ། ད་ནི་ནིའུ་ཡོག་ནིའུ་ཇར་སི་གི་རྒྱུན་ལས་ཡང་གསར་པ་ལངས་གི་རེད། དེ་རྣམ་པ་ཚོ་ད་འདི་ལ་ཡོད་རྒྱུ་དེ་ཅན་རྣམ་པ་ཚོ་དེ་གཅིག་གི་གཅིག་བརྒྱུད་ནས་རེད་བ། ད་དེ་ཚོ་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད། འགན་འཁུར་ལབ་ཡ་ཅིག་འདུག་འགན་འཁུར་ལབ་དུས་ཞེ་པོ་ཅིག་ཆེན་པོ་ཅིག་ཕ་གིར་ཅིག་བསྡད་བཞག་དེ་ཕ་གིར་ཅིག་གཡུག་བཞག་གི་སྐད་ཆ་མ་རེད་ཤག་དེ་འདྲ་ཡིན་དུས་སྐབས་བཞི་བ་དེ་ས་གནས་རྒྱུན་ལས་རྣམ་པ་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་མཁན་མང་པོ་ཅིག་མཉམ་འཛོམས་བྱས་ནས་དེ་ནས་གང་ལྟར་ས་གནས་རྒྱུན་ལས་གང་མང་མང་ཅིག་ལངས་ཡ། དེ་ནང་བཞིན་གྱི་ས་གནས་མང་འདི་རྒྱུན་ལས་དེ་མི་ཡག་པོ་དང་འཇོན་པོ་མང་པོ་ཅིག་གང་ཐུབ་ཐུབ་ཀྱི་བདམས་ཡ། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ད་ག་རང་ཞབས་ཕྱི་གཅིག་རེད་ཤག་ང་ཚོ་འགན་འཁྲི་གཅིག་ད་ང་ཚོ་དཀའ་ངལ་འདི་རེད་བ། སྤྱི་འཐུས་དེ་སྤྱི་འཐུས་དང་སྲིད་སྐྱོང་བདམས་དུས་ཡ་གཅིག་སྤྱི་སོ་སོ་གི་དྲང་བདེན་གྱི་ཐོག་ནས་བདམས་ཡ་དང་འོས་ཤོག་བླུག་ཡ་གི་གྲངས་ཀ་དང་དེ་འདྲའི་མང་པོ་ཅིག་ལ་སྐྱོན་ཤོར་ནས་ལས་དགོས་རང་མི་མང་རེད་ཕར་དེ་ན། གྲོས་ཚོགས་ནང་ལ་ག་ཚོད་ཡོང་གི་ཡོད་ན་སྡུག་ཅག་ཆགས་ཀྱི་ཡོད་ན་ཡག་པོ་ཆགས་ཀྱི་ཡོད་ན་མི་མང་གིས་བདམས་རྒྱུ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཆ་ཤས་ལེན་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པ་རིགས་མང་པོ་ཅིག་གི་ཆ་ཤས་དེ་ལེན་ཐུབ་མི་འདུག་རེད་བ། དེ་ནང་བཞིན་གྱི་ཆ་ཤས་ལེན་པ་ནང་བཞིན་གྱི་ཡག་པོ་ཅིག་བདམས་ཡ་དེ་ཅིག་འདུག་སྐབས་བཞི་བ་དེ་ད་ང་རང་དེ་རིང་སླེབས་ཐོག་ལ་ད་ང་ཚོ་སྐབས་ང་འདི་2025་གི་སྤྱི་ཟླ་2་པ་ནང་ལ་རྫོགས་འགྲོ་གི་རེད། དབུ་གི་དེ་ད་ཕལ་ཆེར་ང་འདི་དབུ་མའི་ལམ་གྱི་ཚོགས་གཙོ་གི་མིང་ཐོག་ནས་འདི་སླེབས་ཐུབ་མ་རེད། ད་གཞན་པ་ལས་སྲིད་ཀྱི་རེད་བ། བྱས་ཙང་ངས་ན་ནིང་སྐབས་དྲུག་པ་དེ་དགོངས་པ་ཞུས། གང་ཡིན་ཟེར་ན་སྐབས་ལྔ་པ་དེ་རྒྱ་ནག་གི་ན་ཚ་གི་རྐྱེན་པས་ལོ་བཞི་ལྷག་ཙམ་བསྡད་རེད་བ། ད་འདི་ག་སེ་ཡིན་གྱི་རེད་བསམ་ནས་ཨ་ནི་འདི་བྱེད་དུས་ད་ང་རང་ཚོའི་སྤྱི་བཙན་བྱོལ་ནང་ལ་མི་གྲངས་ཀ་རེ་རིགས་གཅིག་གིས་ཡིན་གཅིག་མིན་གཅིག་ཁྱེད་རང་ལོ་3་བསྡད་དགོས་རེད། བསྡད་ན་ཡག་པོ་འདུག་ལབ་ནས་ནི་འུ་ཤོ་བའི་ལུགས་དུ་ཕྱིན་ད་བསྡད་རྒྱུ་རེད། སྐབས་གཉིས་བསྡད་ཚར་བ། ད་མི་གསར་བ་སླེབས་ན་ཡག་གི་རེད། མི་གསར་བ་ཡག་པོ་ཅིག་ང་ཚོས་བསམ་བློ་བཏང་འུ་ཤོག་བླུགས་ནས་བདམས་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེ་ནང་བཞིན་གྱི་ས་གནས་ག་བ་ཡིན་ན་འདི་གལ་ཆེན་པོ་རེད། རྒྱུན་ལས་ཀྱིས་བཙུགས་ཚར་དུས་མུ་མཐུད་ནས་དེ་འགོ་ཁྲིད་རེད་བ། དབུ་མའི་ལམ་གྱི་འགོ་ཁྲིད་མཁན་ཡིན་ཙང་ནིའུ་ཡོག་དང་ནིའུ་ཇར་སི་ལ་ད་ང་རྗེས་མ་སླེབས་ཐུབ་མ་རེད། དེ་འདྲ་ཡིན་དུས་ད་རྒྱུན་ལས་ཧྲ་ཐག་ཐག་ཅིག་དེ་བྱས་ནས་སྐབས་བཞི་བ་དེ་མང་པོ་ཅིག་ལངས་ཡག་གི་ད་འདི་ནང་ལ་ཤེས་ཡོན་ཡོད་མཁན་དང་འཇོན་པོ་མང་པོ་ཡོད་ཀྱི་རེད། དེ་ནང་བཞིན་གྱི་གཞན་པ་ནས་ཚད་ནས་གང་ལྟར་ཧྲ་ཐག་ཐག་ཅིག་བདམས་ཡ། དེ་ནང་བཞིན་རྣམ་པ་ཚོ་མང་པོ་ཅིག་གི་ཆ་ཤས་ལ་ནས་ལངས་ཡ། ད་དེ་ཚོ་ཞབས་ཕྱི་ཞུ་ཡག་གི་གནད་འགག་ཅིག་རེད་ཤག་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་དེ་གཅིག་ཞུ་ཡ་དང་། དེ་ནས་ད་མཐའ་མ་དེ། ཅི་ལ་ཁོ་རང་ཚོ་འདི་རྣམ་པ་ཚོ་ངོས་ནས་མཇུག་སྡོམ་ཡོད་འགྲོ། དེ་བྱས་ནས་ད་ངའི་ངོས་ནས་གང་ལྟར་དེ་རིང་འདི་ནས་ང་རང་ཚོ་འཛོམས་ནས་དུས་ཚོད་ག་ཚོད་ཡིན་ན་ཅིག་བཏང་ཡོད་རེད། དེ་བསྡད་པའི་རིང་ལ་མི་ཉུང་ཉུང་དེ་ཧ་ཅང་རྩ་ཆེན་པོ་སླེབས་ཡོད་རེད། དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་དེ་དང་པོ་གསུང་ས་གི་ཡུལ་དེ་ལ་འཁོར་ལྔ་སྡེ་མི་ལྔ་མ་གཏོགས་ཡོད་མ་རེད། དེ་གི་འཛམ་བུ་གླིང་ག་ལ་ལོ་2500་ད་ལོ་2600་ཙམ་འགྲོ་ཡ་རེད། དེ་འདྲའི་ཡིད་ཆེས་ལ་འཛམ་བུ་གླིང་ག་ལ་ད་ལྟ་བར་དུ་འགྲོ་འདུག་ད་དེ་ག་རེ་ཟེར་ན་ལྟ་གྲུབ་ཀྱི་ངོ་བོ་དེ་ཡང་དག་པ་ཡིན་ཙང་དེ་གི་རེད། བྱས་ཙང་འདི་ལ་དུ་ཁོ་གནད་འགག་ཅིག་དེ་འདྲ་བྱས་ནས་འགྲོ་ས་དུ་ཡོང་གི་རེད། དེ་ཡིན་ན་ད་ང་ཚོ་དེ་འདྲའི་འཆར་གཞི་མང་པོ་ཅིག་ལེན་དེ་དཔེ་གལ་ཆེན་པོ་འདུག་ར། དེ་ནས་ད་གང་ལྟར་མཐའ་མ་དེ་ཞུ་ཡ་ལ་ད་ང་རང་ཚོ་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ངས་བསམ་པ་རྣམ་དག་བྱས་ནས་ཞུ་ཡ་གི་ཁུར་རེད། མི་རིགས་རང་གི་འདུ་ཤེས་མ་གཏོགས་གཞན་མ་ང་ཁེ་ཁུ་ཅིག་མེད་རེད་བ། དེ་རེད། རྣམ་པ་ཚོ་དངོས་གནས་འདུ་ཤེས་དང་ལར་རྒྱ་གི་རེད། གཞན་པ་དེ་ལ་སླེབས་མ་རེད་བ། དེ་སླེབས་དུས་འདི་རྩ་ཆེན་པོ་ཞིག་རེད། མང་པོ་ཞིག་སླེབས་མ་ཐུབ་ཡ་རེད་དེ་ང་ཚོ་ཁ་ཅིག་སླེབས་ཐུབ་རེད། སླེབས་པ་རང་གི་དཔེ་ད་ཁོ་རང་ཁོ་རང་ཅིག་ཅིག་མང་པོ་ཞིག་སླེབས་རྒྱུ་རེད་བ། དེ་རྗེས་དེ་ནས་ང་རང་དེ་ཚོགས་བསགས་ཡ་རེད། དུས་ཚོད་ཐུང་ཐུང་ནང་ལ་དགོན་པ་ཕལ་ཆེར་ཉི་མ་100་ཙམ་ད་ག་ས་མ་ནས་རེ་ནས་སྐོར་ར་རྒྱག་ལས་གཏམ་རྒྱུད་ཀྱི་ཚོགས་བསྡད་ས་གི་རེད། རྒྱལ་བ་རིན་པོ་ཆེ་གསུང་གི་འདུག་ད་ལྟ་བླ་མ་དེ་ཚོ་ལ། དེང་སང་ཁྲི་ཆེན་པོ་ཅིག་སྒང་ལ་འགྱིངས་ནས་དབང་གནང་ཡ་དང་ཆོས་བཤད་ཡ་དེ་མ་རེད། གདམས་ངག་གླེང་མོལ་གྱི་ཚུལ་དུ་གསུང་དགོས་རེད། གདམས་ངག་གླེང་མོལ་གྱི་ཚུལ་དུ་གསུངས་ནས་རེད་བ། གླེང་མོལ་ཚུལ་དུ་སྐད་ཆ་བཤད་ནས་གྲོགས་པོ་གི་རྣམ་པ། བླ་མ་དང་ཅིག་ཅིག་དགེ་བའི་བཤེས་གཉེན་དེ་ཚོ་ལ་འདི་འདྲའི་སྐད་ཆ་མ་ཡིན། ང་གཉིས་སྡིངས་ཆ་གཅིག་སྒང་ལ་བསྡད་ནས་མ་ནང་པ་སངས་རྒྱས་ཆོས་ནས་ལམ་སྟོན་བྱས་ནས་གང་ཟག་གཅིག་རེད། ད་མི་གཅིག་རྒྱལ་བ་རིན་པོ་ཆེས་གསུངས་འདུག་མི་གཅིག་ལ་ལེགས་ཉེས་འདོམས་པའི་མིག་གཅིག་སྦྱིན་ཐུབ་པ་ཡིན་ན་ཚེ་དབང་བརྒྱ་ཕྲག་བསྐུར་བ་ལས་ཕན་ཡོན་དེ་ཆེ་གི་རེད་ཟེར་ནས་གསུངས་འདུག་རྒྱལ་བ་རིན་པོ་ཆེས། ང་དེ་འདྲ་ལ་བསམ་བློ་བཏང་གི་ཡོད་རེད་བ། དེ་དེ་འདྲའི་གི་རྗེས་སུ་འཇུག་གི་ཡོད། མ་བསམ་བློ་བཏང་དགོས། འཇིགས་ཟེར་ན་ད་ཁག་པོ་ཡིན་གྱི་རེད་ཧ། བྱས་ཙང་འདི་བསམ་བློ་བཏང་གི་ཡོད། དེ་ཡིན་དུས་ང་རང་ཚོ་འདི་དེ་འདྲའི་ཅིག་ནས་འགྲོ་ཡག་གི་གཤིས་ཀ་དེ་བྱུང་བ་ཡིན་ན་ཡར་རྒྱས་འགྲོ་གི་རེད། བྱས་ཙང་དེ་འདྲའི་ཅིག་ཐོག་ནས་ང་ཚོ་བྱུང་ཡོད་རེད་བསམ་གི། དེ་ནི་མ་འོངས་པ་ས་གནས་ཀྱི་ཐོག་ལ་ཁྱེད་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ས་གནས་རྒྱུན་ལས་དེ་ཧྲ་ཏག་ཏག་ཅིག་ལས་ཀ་སྐབས་བཞི་པ་དེ། གང་ལྟར་ང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་གྱི་ཚོགས་གཙོ་ངོས་ནས་ཟེར་ན་འདྲ། ཡང་ན་ང་དབུ་མའི་ལམ་གྱི་རྗེས་འཇུག་ཡིན་མཁན་གྱི་མི་གཅིག་རེད། དེ་100%ངས་ཤེས་ཟེར་ན་གང་ཤེས་ཏེ་100%དེ་གཏིང་ཟབ་པོ་གི་ཡིད་ཆེས་ཡོད་མཁན་ཅིག་ཡིན་རེད་བ། དེ་འདྲའི་ཅིག་གི་ངོས་ནས་དེ་རེ་བ་རྒྱག་དགོས། གང་ཡིན་ཟེར་ན་འདི་ཚོའི་རིགས་ལ་ཆ་ཤས་ཞིག་ལེན་དགོས་ཀྱི་རེད། དེ་མ་ལེན་ནས་ང་ཚོ་གཞན་པ་གཞན་པ་བཤད་བསྡད་ན་ཕན་གི་མི་འདུག་བ། དེ་གཅིག་རེད། དེ་ནས་ད་མཐའ་མ་དེ་གང་ཅི། འདི་རིགས་ཀྱི་ནང་ས་གནས་མང་པོ་ཅིག་ལ་འགྲོ་གི་ཡོད་རེད། དེ་བཞིན་དེ་རིང་ང་རང་ཚོས་ཕལ་ཆེར་མི་རིགས་ཀྱི་ལར་རྒྱ་བསྐྲུན་ཡ་དང་མི་རིགས་ས་ཡ་དྲུག་གི་དོན་དག་དང་རྒྱ་ཆེ་ས་ནས་བྱས་ན་འཛམ་གླིང་ཞི་བདེ་འདི་ངག་ཐོག་གཅིག་པོ་མ་རེད། བསམ་བློ་ནང་འདི་འདྲའི་ཞིག་སླེབས་ཡོང་དུས། ད་མི་ཡ་རབས་ཚད་མཐོ་ཤོས་ཅིག་གི་ལས་ཀ་ད་ལྟ་ང་ཚོ་ཆུ་ཚོད་ཁ་ཤས་ནང་བྱེད་ཐུབ་ཡོད་རེད། དེ་100%རེད་ད། ཡ་རབས་མ་རབས་ཟེར་དེ་དེ་རེད་མ་གཏོགས། རྒྱག་རེས་མ་རྒྱག་ཡ་དང་ལྕགས་རྩ་མ་བཤད་ཡ་དང་ཁུ་སིམ་པོ་ཅིག་བྱས་ནས་བསྡད་བསྡད་ཡ་དེ་ཡ་རབས་རེད། ཚད་དམའ་ཤོས་དེ་རེད་དེ། རེད་བ། ང་རང་འདི་བསམ་གྱི་འདུག་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ནས་མཇལ་ན་ཡང་རེད་ཤག་དེ། ཡ་རབས་མ་རབས་ཟེར་ནས་ཚིག་ད་བེད་སྤྱོད་བཏང་ཡོད་མ་རེད་དེ། མི་ཡ་རབས་ཟེར་དུས་དངོས་གནས་དྲང་གནས་ཀྱི་དམངས་སེམས་དང་སྤྱི་སེམས་དང་ཕུང་དཀྲུག་གི་སྐད་ཆ་བཤད་མ་དགོས། བསམ་བློ་མ་འཁོར་ནས་དེ་འདྲའི་བྱས་ནས་འགྲོ་མཁན་ཅིག་ལ་མི་ཡ་རབས་ཚད་མཐོ་ཤོས་དེ་རེད་ཤག་མི་རིགས་ཀྱི་འགན་འཁྱེར་ཡ། སྤྱི་ཚོགས་ཀྱི་འགན་འཁྱེར་ཡ། མང་པོ་ཅིག་གི་དོན་དག་ལ་བསམ་བློ་བཏང་ཡ། དེ་མ་ཡིན་པ་ཅིག་ནས་རང་དོན་སྒྲུབ་ཡ། ད་ནོར་དོན་དེ་རེད་བ། རང་དོན། དེ་ཡང་རང་དོན་སྒྲུབ་ཡ་དེ་རང་དོན་བྱེད་ཡ། ཨའོ་ད་ནོར་འདོད་དང་འདོད་ལྷད་དེ་རེད། རང་དོན་ལྷད་དེ། དེ་ལས་ཚར་ཞོག་ལ་ཕྱི་ནང་ཚ་བོ་རེད། དཔེ་ཕྱི་ནང་ཚ་བོ་རེད། རང་དོན་སྒྲུབ་ན་ཨོ་ཟེར་རེད་ད། དེ་དང་མཉམ་དུ་སྤྱི་སེམས་དེ་ཚིག་ཟོས་ན་འགྲིག་གི་འདུག་ཨ། རང་དོན་ཟེར་དེ་ལས་སྒྲུབ་ན་དཀའ་ལས་ཁག་པོ་རེད། ཡོངས་རྫོགས་དེ་ག་བཀག་ཟེར་གི་འདུག་ཨ། བྱས་ཙང་དེ་འདྲའི་མ་ཡིན་པ་ནམ་རྒྱུན་ནས་ང་ཚོ་དེ་ནས་འདི་འཛོམས་ཡག་དེ་གི་དུས་ཚོད་ད་ག་རང་ལ་ཡག་པོ་བྱུང་ཡོད་རེད་བསམ་གི་འདུག་ལ། མ་འོངས་པ་ནས་དེ་འདྲའི་གི་བསམ་བློ་དེ་དམངས་སེམས་དེ་ལ་ཤུགས་ཆེ་རུ་བཏང་ན་ང་རང་ཚོ་སུ་ཡིན་ན་ང་རང་ཚོ་ཚང་མ་རེད་ད། ང་དེ་བཏང་གི་ཡོད་རེད་བ། མཚམས་མཚམས་ལ་སོ་སོ་ད། གང་ལ་གང་འཚམ་ལར་རྒྱ་ཡོད་བསམ་དུས་ཚང་ང་རང་ང་རང་དོགས་པ་ཟ་གི་ཡོད་རེད་བ། ད་ག་རེ་དེ་ནས་ཡང་རང་དོན་དག་དེ་ཤུགས་ཆེན་པོ་སླེབས་རྒྱུ་རེད། དཔེ་དེ་སོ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 ་ལ་མཛུབ་གུ་ཏིག་ཙི་ཙི་བཙུགས་ཡག་གི་ཐབས་ཤེས་བྱེད་དགོས། ཞེ་དྲག་ད་བཙུགས་ཐུབ་ཀྱི་མ་རེད་དེ། དེ་གལ་ཆེན་པོ་རེད་ཤག་ལར་རྒྱ་དང་ཨ་ནི་དམངས་སེམས་ལས་དེ་སྤྱི་སེམས་ལས་དེ་ཡར་རྒྱས་བཏང་ཡ། རང་དོན་ཟེར་ཡ་དང་རང་དོན་ལས་དང་སྒེར་སེམས་ལས་དེ་ཚོ་ཆུང་རུ་བཏང་ཡག་གི་བསམ་བློ་ཅིག་འཁོར་ནས་ནི་རྡོག་རྡོག་བྱས་ན་ང་རང་ཚོ་ནིའུ་ཡོག་ནིའུ་ཇར་སིའི་རྣམ་པ་ཚོ་ནུས་པ་ཐོན་ས་དང་ཆ་ཚང་འཇུག་ས་དེ་དེ་རེད་བ། དེ་ནི་ཕར་རྒྱ་ཆེ་རུ་བཏང་ཐུབ་ན་ཡག་ཤོས་རེད། དེ་འདྲའི་ཅིག་གི་ཐོག་ལ་ག་དུས་ཡིན་ན་འགན་འཁུར་བྱེད་ཡ། མ་འོངས་པ་སྐབས་བཞི་པའི་རྒྱུན་ལས་ལངས་ཡ་དེ་ནང་བཞིན་གྱི་དེ་དང་མཉམ་དུ་གང་ལྟར་ཕྱར་གྲུ་མཉམ་འདེགས་བྱས་ནས་དེ་འདྲའི་ཅིག་ཐོག་འཆར་གཞི་བྱས་ནས་ལས་ཀ་ཅིག་བྱས་ནས་འགྲོ་བསྡད་ན། ཨ་ནི་ཁ་ནས་རྒྱལ་བ་རིན་པོ་ཆེ་དང་མང་པོ་ཅིག་བཤད་ན་མ་བཤད་ན་དོན་དག་འགྲུབ་འགྲོ་གི་རེད་བ། འོ་དེ་གཅིག་རེ་བ་ཞུ་ཡ་ཡིན། བྱས་ཙང་ངས་གང་ལྟར་མི་རིགས་ཀྱི་འདུ་ཤེས་དང་ལ་རྒྱ་གོང་འཕེལ་བཏང་ཡ་དང་། ཨ་ནི་སྒེར་སེམས་དང་དེ་ཚོ་ཞིག་ཆུང་རུ་བཏང་ཡ་གི་ང་རང་ཚོ་ཚང་མས་མཉམ་དུ་དྲན་གསོ་ཅིག་བཏང་ཡ་རེད། བསམ་བློ་བརྗེ་རེས་ལས་དེ་བྱུང་བ་ཡིན་ན་ང་ཚོ་ཨ་རི་ཡིན་ན་ག་བ་ཡུ་རོབ་ཡིན་ན་འདི་རེད་འདུག་བ། ཁོང་ཚོ་སྐད་ཆ་བཤད་གི་འདུག་བ། ང་ད་ཤེས་མ་རེད་དེ། གང་ལྟར་ལས་ཀ་ཅིག་བྱེད་དུས་ལམ་སང་སྤོབས་པ་བསྡམ་ཡ་གི་དེ་ཅིག་ལས་གི་འདུག་ལབ་གི་འདུག་དེ་ལས་ཡ་དེ་དེ་རེད། གཞན་པ་ལ་བསྡུར་ན་ང་རང་ཚོ་བོད་པ་དེ་སྒེར་སེམས་ཆུང་བ་རང་འདོད་ཆུང་བ་དེ་ཚོ་དྲང་པོ་འདུག་བསམ་དགོས་རེད། རྡོག་རྡོག་དེ་རེད། ད་གཞན་པ་སྐད་པོ་ཅིག་མ་རེད། དེ་ཡིན་ཡ་དེ་ད་དེ་རིང་སང་ཉིན་གྱི་མི་རབས་གསར་པ་སླེབས་ཡོང་དུས་ད་ག་རང་ཡོང་གི་ཡོད་མེད་ད་མི་ཤེས་ཏེ། མི་རབས་རྒན་པ་དང་རྒྱལ་བ་རིན་པོ་ཆེ་གི་ནུས་པ་ཅིག་གིས་ཚང་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་ལ་ཡོད་རྒྱུ་གི་གཤིས་ཀ་ཅིག་འདུག་ཨ་ཞེས་བསམ་པ་ཞུ་ན་དེ་འདྲའི་གི་ཞག་རྩི་ར་ཅིག་ཡོད་རྒྱུ་བརྩི་གི་ཡོད་རེད་ཁོང་ཚོ། ད་སོ་སོ་ལ་ཞག་རྩི་ཡོད་མེད་སོ་སོ་དྲི་བ་བཏང་ཡ་རེད། ང་ཚོ་ཡོད་ད་ཡོད་རེད། ང་ཚོ་ཚང་མ་ལ་དེ་དེའི་ཞག་རྩི་དང་ནུས་པ་དེ་ང་ཚོ་ལ་ཆེ་ཆུང་ག་ཚོད་ཡོད་རེད། ང་རང་དེ་སོ་སོ་སོ་དྲི་བ་བཏང་ནས་དེ་གང་ལ་གང་འཚམ་གྱི་ལས་ཀ་རེད། ད་འགྲིག་གོ་རེད། ད་དེ་ལས་ཀ་མེད་ན་རེད་ད། སོ་སོ་སོ་ནས་མོ་ཤི་དྲང་ཡ་གི་འགོ་ཅིག་ཚུགས་ན་ཡག་པོ་རེད། དངོས་གནས་རེད། རེད་བ། བྱས་ཙང་དེ་ཡིན་དུས་ད་དེ་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་ད་དེ་ཡིན་ད་ངས་དེ་ནི་འདི་མཇུག་དེ་ད་རོ་ཞུ་ཟེར་མཁན་ང་རང་དུ་རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་དགོངས་པ་ཅིག་ལ་བསམ་བློ་དང་སྤྱི་སེམས་དེ་གོང་འཕེལ་བཏང་ཡ་གི་དེ་རིང་ང་ཚོ་མཉམ་དུ་འཛོམས་རྒྱུ་དེ་གི་དེ་ཅིག་ཤུགས་རྐྱེན་ཐེབས་ཡོད་ན་ང་རང་དུ་ཚང་མ་འཛོམས་རྒྱུ་དེ་གོ་ཆོད་ཡོད་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ།